ཨོ་ད་ཡི་གེ་ཐོས་ལ་དགེ་བསྙེན་སྒྲུབ་པ་དང་དེ་ནས་ཨོ་ལགས་སོ། བར་མ་རབ་བྱུང་སྒྲུབ་པ་གཉིས་ཀ་ལ་གང་ལྟར་སྐྱབས་འགྲོ་ཙམ་བྱས་ཏེ་དགོས་པ་གཅིག་པ་རེད་ཨ་ད། རེད་བ། དེ་ཡིན་ཙང་ག་རེ་ཟེར་ནམ་རྒྱུན་ང་ཚོ་སྐྱབས་འགྲོ་དེ་དེ་ཡིན་ཟེར་ཡོད་རེད་བ། ད་སྐྱབས་འགྲོ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་ཡིན་ཟེར་བ། རེད་བ། དེ་སྡོམ་པ་ག་རེ་ཞིག་ལེན་ན་སྐྱབས་འགྲོ་ཙམ་བྱེད་དགོས་ཀྱི་ཡོད་ཟེར། སྐྱབས་འགྲོ་གི་ཕན་ཡོན་ལ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་གསུངས་ཡོད་རེད་བ། བྱས་ཙང་ད་སྐྱབས་འགྲོ་ཁོང་ཚོ་གང་ག་གིས་སྐྱབས་འགྲོ་བྱེད་དགོས་ཡོད་ན་ན་བྱེ་བྲག་སྨྲ་བའི་ལུགས་ལ་ད་སྐྱབས་འགྲོའི་ངོ་བོ་འདྲ་པོ་དེ་ག་འདྲ་ག་འདྲ་རེད། སྐྱབས་འགྲོ་གི་བསླབ་བྱ་ག་འདྲ་ག་རེ་ཡོད་རེད་ཟེར་ན་བ་ད་དེ་བཤད་འོང་སྟེ། འཇིགས་ལས་སྐྱོབ་ཕྱིར་གསུམ་གྱི་སྐྱབས་འོག་ཏུ་ཚུད་པ་ཁས་ལེན་ཚིག་དེ་སྐྱབས་འགྲོ་ངོ་བོ། འོ་ད་འཇིགས་པ་ལས། འཇིགས་པ་ལ་སྐྲག་ནས་ད་དེ་ལས་སྐྱོབ་པའི་ཆེད་དུ་ནི་དཀོན་མཆོག་གསུམ་ལ་ད་སྐྱབས་སུ་འགྲོ་ཟེར་མཁན་གྱི་སྐྱབས་འགྲོ་གི་ཚིག་ཅིག་ཡོད་རེད་བ། འོ་བྱེ་བྲག་སྨྲ་བའི་ལུགས་ལ་ད་སྐྱབས་འགྲོ་དེ་ཚིག་ཏུ་བཞག་དགོས། ང་ཚོ་ནམ་རྒྱུན་འདོན་བསྡད་ཡག་ཚིག་ཏུ་བཞག་དགོས། དོན་གྱིས། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་རོ། འདོད་ཆགས་བྲལ་བ་རྣམས་ཆོས་ལ་སྐྱབས་སུ། ཚོགས་རྣམས་ཀྱི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་རོ། ནི་བླ་མར་སྐྱབས་སུ་སངས་རྒྱས་སྐྱབས་སུ་ཟེར་རོ། ང་ཚོ་ནམ་རྒྱུན་འདོན་ཡག་ཡོད་ར། སྐྱབས་འགྲོ་འདོན་ཟེར་ཚིག་ཅིག་ཡོད་རེད་བ། དེ་སྐྱབས་འགྲོ་དངོས་དེ་ཡིན་ཟེར་གྱི་རེད། འོ་ཚིག་ནི་ཟེར་རོ། གྲུབ་མཐའ་གོང་མ་གི་ཟེར་ན་སྐྱབས་འགྲོ་ཟེར་མཁན་དེ་ཡིད་ཀྱི་ད་རེ་ལྟོས་བྱ་ཡི་བློ་དེ་བཞག་དགོས་རེད་བ། བྱེ་བྲག་སྨྲ་བའི་རེ་ལྟོས་བྱ་ཡི་བློ་དེ་སྐྱབས་འགྲོའི་ཡན་ལག་རེད་ཟེར་གྱི་རེད། འཇིགས་ལས་སྐྱོབ་ཕྱིར་གསུམ་གྱི་སྐྱབས་འོག་ཏུ་ཚུད་པ་ཁས་ལེན་ཚིག་དེ་སྐྱབས་འགྲོ་དངོས། དེ་ལས་སྐྱོབ་ཕྱིར་ཕྱག་སྐོར་ལུས་ལས་དང་རེ་ལྟོས་བྱ་བློ་སྐྱབས་འགྲོའི་ཡན་ལག་ཡིན་ས་འདུག་ཨོ་ཡ། དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་པོ་དེ་ལ་ཡང་ནི་འཇིགས་པ་ལས་སྐྱོབ་པའི་ཆེད་དུ་ཕྱག་འཚལ་བ་དང་ནི་སྐོར་ར་བསྐོར་བ་དང་ནི། དེ་འདྲ་གི་ལུས་ཀྱི་ལས་ཡོད་རེད་བ། དེ་དང་ནི་ཡིད་ཀྱི་དེ་ནི་རེ་ལྟོས་བྱ་ཡི་བློ་དེ་སྐྱབས་འགྲོའི་ཡན་ལག་ཡིན། ད་སྐྱབས་འགྲོའི་དངོས་གནས་དེ་ཚིག་དེ་ཡིན་ཨ་རེད། ད་གང་ལྟར་ལུས་ངག་ཡིད་གསུམ་གྱི་ད་གསུམ་གྱི་ནང་ལས་ངག་གི་དེ་ཡིན་མ་གཏོགས་གཅིག་གི་ཡིད་ཀྱི་རེ་ལྟོས་བྱ་ཡི་བློ་དང་ལུས་ཀྱི་ཕྱག་འཚལ་བ་དང་བསྐོར་བ་དེ་ཡན་ལག་ཡིན་ས། ད་དེ་རེ་ལྟོས་བྱ་བློ་སྐྱབས་འགྲོའི་ཡན་ལག་ཡིན། ད་ནི་སྐྱབས་འགྲོའི་བསླབ་བྱ་ག་རེ་ཟེར་ན། སྐྱབས་འགྲོའི་བསླབ་བྱ་ཐུན་མོང་མིན་གསུམ་སྟེང་། སྐྱབས་འགྲོའི་བསླབ་བྱ་ཐུན་མོང་མིན་གསུམ་སྟེང་ཟེར་དུས། སོ་སོ་རང་རང་གི་ཐུན་མོང་མིན་བསླབ་བྱ་རེ་རེ་ཡོད་རེད་བ། རེད་བ། དེ་ནས་འབྱུང་བ་ཚོ་ཡོངས་གྲགས་རེད་བ། དཔེར་ན། དཔེར་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ནི་ག་ས། ནི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་དང་ནི་ག་རེ། སངས་རྒྱས་ཀྱི་སྐུ་བརྟན་མ་མི་འགྱུར་བ་ལ་སོགས་པ་དང་ཉོ་ཚོང་མ་བྱེད་པ་ལ་སོགས་པ་དག་དེ་ལས་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་རེ་རེ་རེ་ཡོད་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་གནོད་འཚེ་སྤང་དགོས་པ་འདྲ་པོ་དང་ནི་ཆོས་ཡི་གེ་སྣ་གཅིག་ཡིན་ན་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་པ་འདྲ་པོ་དེ་ཆོས་དཀོན་མཆོག་གི་ཐུན་མོང་མ་ཡིན་པའི་བསླབ་བྱ་རེད་བ། ནི་དགེ་འདུན་དཀོན་མཆོག་ལ་གྲོགས་མུ་སྟེགས་ཅན་དང་འགྲོགས་པ་མི་འདྲ་བ་འདྲ་པོ་དང་ནི་དགེ་འདུན་གྱི་ནང་ས་ཚད་པོ་ཅིག་ཡིན་ན་ཡང་དེ་ནི་དགེ་འདུན་གྱི་འདུ་ཤེས་བཞག་དགོས་འདྲ་པོ་ཅིག་རེད་བ། འོ་དེ་ཐུན་མོང་མ་ཡིན་པའི་གི་བསླབ་བྱ་བྱས། ད་དེའི་སྟེང་དུ་ཟེར་བ་རེད། སྐྱབས་འགྲོའི་བསླབ་བྱ་ཐུན་མོང་མིན་གསུམ་སྟེ། སྲོག་ཕྱིར་མི་གཏང་། ད་སྲོག་གི་ཆེད་དུ་ཡང་དེ་ནི་སྲོག་ཐུག་སོང་ན་ཡང་དེ་སྐྱབས་འགྲོ་བློས་མ་བཏང་བ་ཞིག་དགོས་ཟེར་ཡོད། སྲོག་ཕྱིར་མི་གཏོང་། ཕོངས་ཀྱང་གཞན་མི་འཚོལ་ཟེར་ཏེ། ད་སྡུག་བསྔལ་བ་འདྲ་བྱུང་ཟེར་ན་ད་གི་ད་དཀོན་མཆོག་གསུམ་ལ་ཆོ་མི་འདུག་དེ་ལ་འཇིག་རྟེན་པ་ལྷ་ཅིག་ལ་ཕྱག་འཚལ་བ་འདྲ་མཆོད་པ་ཕུལ་དེ་འདྲ་བྱས་ན་དཀའ་གི་བསམ་འོ་དེ་འདྲས་དཔེ་དེ་འདྲས་བྱེད་ཀྱི་མེད་ཟེར་ཡོད་ད། ང་ཚོ་དེ་ལ་ཡོང་ཡ་ཉེན་ཁ་ཡོད་རེད་ད། ཞེ་དྲག་ན་ཚ་ཅིག་སྐུ་རིམ་འདྲ་པོ་ཞེ་པོ་བྱས་ཅིག་བྱས་ཏེ་ད་འདི་ཅིག་ཕན་གི་མི་འདུག་དེ་ལས་དེ་ནི་ལྷ་མཆོད་བཙན་མཆོད་འདྲེ་མཆོད་ཅིག་ཀླུ་མཆོད་ཅིག་ཅིག་བྱས་ཏེ་ཕན་གི་རེད་ཟེར་ནས་འོ་ད་དེ་འདྲ་བྱས་བྱས་པ་ལྟ་བུ་དེ་མི་ཆོག་ཟེར་བ་ད། ཡིན་ན་ལྷ་མཆོད་ཀླུ་མཆོད་དེ་ང་ཚོ་དེ་ལ་སྐྱབས་སུ་མ་འགྲོ་བ་བྱེད་དགོས་ཟེར་བ། ང་ཚོ་གཅིག་པུ་བྱས་ཟེར་བ་ཁོ་ལ་རེ་ལྟོས་བྱ་ཆོག་ཟེར་བ། ང་ཚོ་ན་སྐྱབས་སུ་འགྲོ་བ་མ་ཡིན་ཟེར། ཁོ་འཁོར་བ་དང་ངན་སོང་གི་འབྱུང་དེ་འདྲ་ལ་སྐྱབས་རོགས་བྱེད་ཟེར་ནི་ཟེར། སེམས་ནི་ཁོ་ལོ་དེ་ཅི་ཆོག་མ་རེད། གནས་སྐབས་ཀྱི་གྲོགས་བྱེད་རོགས་ཟེར་ནི་སྐྱབས་དེ་བྱས་རེ་ལྟོས་ཆགས་ཆོག་རེད་ཟེར་ཡོད། དེ་དཔེ་ལ་དེ་བཀོད་རོགས། དཔེར་ན་ང་ཚོ་མི་དེ་འདྲའི་མི་ལ་འདྲིས་པ་ཡིན་ན་མི་ལ་མི་ལ་འདྲིས་པ་ཡིན་ན་མི་ལ་འདྲིས་པ་ཡིན་ན་ཁོ་ལ་སྐྱབས་སུ་འགྲོ་བ་མ་རེད་བ། ཡིན་ན་ཁོ་ལ་རོགས་བྱེད་རོགས་ཟེར་ནི་ཞེས་ལབ་གི་ཡོད་རེད་བ། ཨོ་དེ་ནང་བཞིན་བྱེད་ཆོག་ཟེར་ཡོད་རེད་བ། ད་དེ་ཚོ་འགྲོ་སྟངས་གཅིག་པ་རེད། འོ་ད་གང་ལྟར་དཀོན་མཆོག་གསུམ་དུ་ཕར་བློས་བཏང་ནས་ནི་གཞན་དག་ཅིག་ལ་སྐྱབས་སུ་འགྲོ་བ་དེ་འཚོལ་ཆོག་མ་ཆོག་ཟེར་བ་འདི། ཕོངས་ཀྱང་གཞན་མི་འཚོལ་ཟེར་དང་། ཕོངས་ཟེར་དེ་ད་སོ་སོ་པའི་དཀའ་ལས་ཁག་པོ་ཞེ་པོ་ཅིག་ཐུག་ནས་ག་ཚོད་མ་དགོས་ག་ཚོད་ཐུག་ཐུག་ཡིན་ན་ཡང་དཀོན་མཆོག་བློས་མ་བཏང་བྱས། ཨ་དེ་འདྲ་དགོས། དེ་ནས་ཅི་ཟས་ཕུད་མཆོད་ཟེར་བ། ཁོ་ན་ཟ་ཡ་འཐུང་ཡ་ག་འདྲ་ཅིག་ནང་དེ་གི་ཕུད་ཀྱི་མཆོད་པ་ཕུལ་དགོས། ད་ལྟ་ཟ་ཡ་ག་འདྲ་ཅིག་ལམ་སང་ཟ་ཤེས་མེད་རེད། དཀོན་མཆོག་མཆོད་པ་ཕུལ་དགོས། དཀོན་མཆོག་མཆོད་པ་ཕུལ་གྱི་ཡིན་ནའང་དེ་གཅིག་པུ་དེ་ཟ་ཡ་དེ་ལྷག་དེ་རེད་བ། དཀོན་མཆོག་བཞེས་ནས་ང་ཚོ་ཟ་ཡ་ཉུང་རུ་འགྲོ་གི་མ་རེད་བ། དེ་ང་རང་འདྲ་ཅི་འདྲ་རེད་ཐུག་མི་འདུག་མ་གཏོགས་ང་ཚོ་ཕུལ་ཤེས་མཆོད་པ་ཕུལ་གྱི་ཡིན་ན་ཚོགས་བསགས་པ་ཨ་དེ་འདྲ་ཡོང་བ་རེད། ཅི་ཟས་ཕུད་མཆོད། དེ་ནས་རྟག་ཏུ་སྐྱབས་སུ་འགྲོ་བ་ཟེར་རེད། ད་སྐྱབས་འགྲོ་དེ་དུས་རྟག་ཏུ་སྐྱབས་སུ་འགྲོ་དགོས་ཟེར་རེད། དངོས་གནས་བྱས་ན་ཉི་མ་རེ་ལ་སྐྱབས་འགྲོ་ལན་གསུམ་ངེས་པར་བྱེད་དགོས་ཀྱི་རེད་ད། རྟག་ཏུ་སྐྱབས་སུ་འགྲོ། ད་འགྲོ་ཕྱོགས་ལྷག་པ། འགྲོ་ཕྱོགས་ལྷག་པར་ཟེར་ད་འདི། དཔེར་ན་སྤྱིར་བཏང་ནས་ནི་དཀོན་མཆོག་སྤྱི་ལ་སྐྱབས་སུ་འགྲོ་དགོས་ཏེ། ལྷག་པར་དུ་རང་ཉིད་ཕྱོགས་ག་པར་འགྲོ་དགོས་ན་དེའི་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཟེར་གྱི་འདུག་ཨ། འདི་འདི་བས་ན་དེ་འདྲ་ཅིག་འདུག་ཨ། དེ་ཁྱེད་ཚོ་ག་འདྲ་ཅིག་ཡིན་ན། འཆི་བ་དེ་གི་དཀོན་མཆོག་ཟེར་ན་ལོགས་སུ་ཡོད་ན། རེད་བ། སྤྱིར་བཏང་ནས་དཀོན་མཆོག་གང་ག་སྐྱབས་སུ་འགྲོ་དགོས་ཏེ། ལྷག་པར་སོ་སོའི་ཤར་ཕྱོགས་འགྲོ་ནུབ་ཕྱོགས་འགྲོ་ཡུལ་ག་བ་ཅིག་འགྲོ་གི་ཡོད་ན་དེའི་དཀོན་མཆོག་ལ་ཡང་ལྷག་པར་དུ་སྐྱབས་སུ་འགྲོ་དགོས་ཟེར་གྱི་འདུག་ཨ། ཤར་ཕྱོགས་དཀོན་མཆོག་དང་ནུབ་ཕྱོགས་དཀོན་མཆོག་ཟེར་ཏེ་དེ་འདྲས་ཟེར་སྲོལ་ཅིག་ཡོད་ཡིན་ན། ད་འདི་འདུལ་བའི་ནང་ལ། ཨོ་དེ་ལ་ནི་སྐྱབས་སུ་སོང་ན་ནི་ཁྱོད་ལ་འཇིགས་པ་ཅི་ཅིག་མི་འབྱུང་ཟེར་འདུག་ང་ཚོ་ནམ་རྒྱུན་ལམ་རིམ་དང་དེ་ཚོའི་ནང་ལ་ད་སྐྱབས་འགྲོ་གི་དེ་བསླབ་བྱ་ཅིག་གསུངས་ཏེ། དཔེར་ན་ཤར་ཕྱོགས་འདྲ་པོ་ཅིག་འགྲོ་དགོས་ན་ད་ཤར་ཕྱོགས་ཀྱི་དཀོན་མཆོག་ཐམས་ཅད་ཤར་རྣམ་པར་སྣང་མཛད་ཀྱི་ངོ་བོ་ལྟར་ད་སྐྱབས་སུ་འགྲོ་དགོས་ཟེར་འདྲ་པོ་དེ་འདྲ་ཅིག་བྱ་ཡོད་རེད་བ། འདིར་འདུལ་བ་གི་ད་འདི་ཚོ་དེ་ཟེར་ཡོད་མ་རེད། འདི་ཁོ་རང་ཡུལ་ག་བ་འགྲོ་ན་ལྷག་པར་དུ་དེའི་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཟེར་ཡོད། འོ་ད་འདི་འགྲོ་ཕྱོགས་ལྷག་པ་ཟེར་དེར་ད། འགྲོ་ཕྱོགས་ལྷག་པ་ཐུན་མོང་སྐྱབས་འགྲོ་ལྔ། ཐུན་མོང་སྐྱབས་འགྲོ་ལྔ་ཟེར་དུས་ད་ག་འདི་ཐུན་མོང་གི་བསླབ་བྱ། ཐུན་མོང་བསླབ་བྱ་ལྔ། ཐུན་མོང་མ་ཡིན་པའི་བསླབ་བྱ་ཐམས་ཅད་གསུམ་འགྲོ་སོང་། འོ་དེའི་སྒང་དེ་ནི་ཐུན་མོང་གི་བསླབ་བྱ་ལྔ། དེ་ཕྱིར་ད་སྐྱབས་འགྲོའི་བསླབ་བྱ་བརྒྱད་རེད་འདྲ་རེད། འགྲོ་ཕྱོགས་ལྷག་པ་ཐུན་མོང་སྐྱབས་འགྲོ་ལྔ། ད་ནི་སྐྱབས་འགྲོའི་ཕན་ཡོན་ག་རེ་ཡོད་ཟེར་ན། ཕན་ཡོན་ནང་ཚུད་ཡོད་ཟེར། ནང་པ་སངས་རྒྱས་པ་ལ་ཚུད་པ་ཟེར་གྱི་རེད། རོ། སྐྱབས་འགྲོ་ཡོད་ན་ནང་པ་སངས་རྒྱས་པ་ཚུད་པ་ནི། སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་མི་ཚུད་པ། ཕན་ཡོན་ནང་ཚུད། སྡོམ་ལྡན་ཟེར་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ། རེད་བ། རེད་བ། ད་ལྟ་ཨ་ལེ་ད་སོ་ཐར་རིགས་བརྒྱད་ག་འདྲ་ཅིག་ལེན་དགོས་ན་ཁོ་སྐྱབས་འགྲོ་ཙམ་ཅིག་དགོས་ཀྱི་ཡོད་ཚེ་སྡོམ་པ་རྟེན་བྱེད་ཀྱི་འདུག་ད་ཅིག་ཕར་ཕྱིན་ཁ་སང་ང་ཚོ་ཐུན་མོང་མ་ཡིན་པའི་ཆེད་ན་སྔགས་དང་བྱང་སེམས་སྡོམ་པ་ལེན་ན་ཡང་སྐྱབས་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་ཚོ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད། དེ་ནི་སྡིག་ཟད་དང་ཟེར་དུས། འོ་ད་སྡིག་པ་ཟད་པར་འགྱུར་བ། སྐྱབས་འགྲོ་བྱས་ཀྱི་ན་སྔོན་གྱི་སྡིག་པ་ཟད་པར་འགྱུར་བ་ཞིག་བྱས། ད་ངན་འགྲོ་མི་ལྟུང་ཟེར་བ། འོ་སྐྱབས་འགྲོ། སྐྱབས་འགྲོ་བྱས་ཀྱི་ན་ནི། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བློས་བཀལ་བ་ཡིན་ཙང་ནི་ངན་འགྲོ་མི་ལྟུང་བ། དེ་ནི་གནོད་པས་མི་ཚུགས་པ། ཨ་རེ་མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ། གནོད་པས་མི་ཚུགས་ལུགས་ཀྱི་ང་ཚོ་ངོ་མ་ཞིག་དེ་གསུངས་འདུག་ཨ་རེ། སྐྱབས་འགྲོ་བྱས་ནས་ནི་དེའི་འོག་ལ་ག་ཚོད་དེ་འདྲེ་དང་ཁྱོད་འདྲེ་འགྲོ་མ་མྱོང་གི་ལོ་རྒྱུས་ཤེས་ས་གོ་མྱོང་གྱུར་བ། གོ་མྱོང་། འོ་ཡ་དེ་ད་མཚན་གཞི་འདྲ་པོ་རེད་ད། ནམ་གྱི་དེ་ཟེར་ག་འདུག་ག་ད་བླ་མ་གཅིག་མཚམས་བཞུགས་བསྡད་ས་ལ་ཡ་རྐུན་མ་སླེབས་ཡོང་རེད་ཟེར། རྐུན་མ། བླ་མ་མཚམས་བཞུགས་ཟེར་གི་བྲག་ཕུག་གི་ནང་ལ་རྐུན་མ་སླེབས་ཡོང་རེད་ཟེར། ནི་ཁྱོད་ཅ་ལག་དེ་ཁྱོད་ཅ་ལག་དེ་ཁུར་ཤོག་ཟེར་ནས་ཟེར་འོང་དུས་བླ་མ་སྒོ་རྒྱབ་ཤོག་ཟེར། ད་ཁྱོད་རང་ལག་པ་ཡི་བརྐྱངས་ཤོག་ཟེར། ལག་པ་ཡི་བརྐྱངས་ཤོག་ངས་སྤྲད་དགོས་ཟེར་ལ། ནི་བླ་མའི་སྒེའུ་ཁུང་ནང་ལ་ཡ་ལག་པ་དེ་འཇུས་ཟེར། ནི་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་ནས་རྫོགས་པར་གཟིགས་དོ། བླ་མས་ཐབས་མཁས་པ་ཞིག་རྫོགས་ནས་ནི་ཁོ་ཞེ་དྲག་སྐོར་བྱས་ནས་བྲོས་འགྲོ་གཟིགས་དོ། ད་བྲོས་འགྲོ་ཟེར་ནམ་རྒྱུན་ཉིན་མཚན་མེད་པར་ད་འགྲོ་མི་ཕོད་ཟེར་པའི་ཟམ་པ་དེ་འདྲའི་འདྲེ་ཞེ་དྲག་རྒྱུགས་དེ་ངས་ཡོད་རེད། དེ་ཁོ་མར་འགྲོ་ཞིག་དེའི་དགོང་དག་ཟམ་པ་དེའི་འོག་དེ་གབ་དེ་རེད། ད་ཁོ་ཧ་རེ་ཅིག་ལས་ད་སྐོར་ཕྱིན་ཙང་། ད་དེ་རིང་དཀོན་མཆོག་གསུམ་མེད་མ་གཏོགས་མེད་པ་དེ་སྟབས་ཡག་སོང་། དཀོན་མཆོག་བཞི་ཡོད་ན་ད་ཁོ་བསད་བསད་ས་རེད། ཨོ་དེ་བཞིན་དེ་ཅི་བླ་མས་འདོན་ཡག་དེ་ལན་འདོན་བྱས་ནས་བླ་མ་ལ་སྐྱབས་བཅོལ་སངས་རྒྱས་སྐྱབས་བཅོལ་ཅེས་ལན་འདོན་བྱས་འདོན་ནས། ཨོ་དེ་འདོན་པའི་ཕན་ཡོན་དེའི་དགོང་དག་དེ་ཟམ་པ་དེ་གར་འདྲེ་ཁྱོན་ནས་འགྲོ་མ་ཕོད་པ་རེད་ཟེར་འདུག་ཨོ་ད་དེ་གནོད་པས་མི་ཚུགས། ད་མཚན་གཞི་ད་དེ་ལྟ་བུ་དང་འདྲ་བ་ད་ཨ་རེད། གནོད་པས་མི་ཚུགས་ཤིང་། དེ་ནི་དོན་འགྲུབ་ཟེར་ཏེ་ད་དོན་ཐམས་ཅད་འགྲུབ་པ་ད་རེད། སྨོན་ལམ་བཏབ་པའི་དོན་ཐམས་ཅད་འགྲུབ་པ། ནི་བསོད་ནམས་རྒྱ་ཆེན། ནི་བསོད་ནམས་རྒྱ་ཆེན་པོ་བསགས་པ། དེ་ནི་སངས་རྒྱས་སུ་མཐར་སངས་རྒྱས་པ། ད་སྐྱབས་འགྲོའི་ཕན་ཡོན་བརྒྱད་ཨ་ནི། ཨོ་ད་འདི་ཚོ། རེད་སོང་། རེད་སོང་། ནང་པ་སངས་རྒྱས་པ་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ། སྡིག་པ་ཟད་པར་འགྱུར་བ། ངན་འགྲོར་མི་ལྟུང་བ། གནོད་པས་མི་ཚུགས་པ། དོན་འགྲུབ་པ། བསོད་ནམས་རྒྱ་ཆེན་པོ་གསོག་པ། སངས་རྒྱས་པ། འོ་དེ་སྐྱབས་འགྲོ་གི་ཕན་ཡོན་བརྒྱད་བྱས། འོ་ཡ། འདི་ག་ཟེར། ད་སྐྱབས་འགྲོའི་ཕན་ཡོན་བརྒྱད་དེ་འགྲོ་ཚར་སོང་སྟེ། དོན་འགྲུབ་བསོད་ནམས་རྒྱ་ཆེན་སངས་རྒྱས་རྒྱས། ད་འདི་མ་ལོག་པར་ཞུགས་མིན་རྨོངས་པས་སྐྱབས་འགྲོ་ནི། མ་བྱས་བསྙེན་གནས་བགྱིས་པ་གང་ཕན་གསུངས། ད་སློབ་དཔོན་གང་ཕན་གསུངས་བྱུང་རོ། སློབ་དཔོན་གང་ཕན་གསུངས་ན་ཡིན་ནམ་ཅིག་གིས། དེ་སྐྱབས་འགྲོ་མེད་ན་ལ་དགེ་བསྙེན་སྡོམ་པ་སྐྱེ་གི་རེད་གསུངས་རེད། སྐྱབས་ད་དཔེར་ན་དཀོན་མཆོག་གསུམ་ལ་ཡང་ད་དཀོན་མཆོག་གསུམ་ཡོད་མ་རེད་ཟེར་ཡག་གི་དེ་འདྲ་གི་ཕྱིན་ཅི་ལོག་ལོག་པ་མ་ཞུགས་ན་རེད་བ། ཨ་རེ་དཀོན་མཆོག་གསུམ་ཡོད་མ་རེད་ཟེར་ཕྱིན་ཅི་ལོག་ལོག་པ་མ་ཞུགས་པ་བྱས། ནི་ཁོ་རང་གི་ད་སྐྱབས་འགྲོ་བྱེད་སྟངས་མ་ཤེས་ཀྱི་རྨོངས་པ་ཅིག་ཡིན་ན་ཡང་ནི། སྡོམ་པ་ལེན་འདོད་ཡོད་ན་དེ་ནི་དགེ་བསྙེན་སྡོམ་པ་སྐྱེ་གི་རེད། ལོག་པར་ཞུགས་མིན་ཟེར་ཏེ། རེད་བ། ལོག་པར་ཞུགས་མིན་རྨོངས་པས་སྐྱབས་འགྲོ་མ་བྱས་བསྙེན་གནས་བགྱིས་པ་གང་ཕན་གསུངས། ད་དེ་བྱས་ད། རབ་བྱུང་མཁན་པོའི་བསྒྲུབ་བྱ་དེ། རབ་ཏུ་བྱུང་ཞིང་དགེ་ཚུལ་གྱི། སློབ་དཔོན་འོས་པའི་དགེ་སློང་ལ། དགེ་ཚུལ་སྒྲུབས་ཤིག་ཅེས་གཏད་དགོས། ད་དགེ་བསྙེན་སྒྲུབ་ནི་རབ་ཏུ་བྱུང་ཚར་བ། རབ་ཏུ་བྱུང་ཚར་དུས་ད་རབ་བྱུང་མཁན་པོ་ཁོ་རང་གི་ཨ་ལི། དངོས་གནས་བྱས་ན་རབ་བྱུང་མཁན་པོ་ཁོ་རང་གི་དེ་དགེ་ཚུལ་སྒྲུབ་དགོས་ཀྱི་ཡོད་རེད་བ། དགེ་ཚུལ་སྒྲུབ་དགོས་ཀྱི་ཡོད་དེ་ཡང་ཁོ་རང་གི་དགེ་ཚུལ་མ་གྲུབ་པ་བྱས་ནས་དགེ་སློང་གཞན་དག་ཅིག་ལ་ཡང་ནི་དེ་དགེ་ཚུལ་སྒྲུབ་རོགས་བྱེད་ཟེར་ནས་ཁོ་རང་གཞན་དག་ཅིག་སྤྲད་དགོས། དགེ་ཚུལ་གྱི་སློབ་དཔོན་གཞན་དག་ཅིག་ལ་སྤྲད་དགོས། ཨ་དེ། དེ་མདོ་འདི། རབ་བྱུང་མཁན་པོའི་བསྒྲུབ་བྱ་དེ། ད་ཅི་རིན་པོ་ཆེ་རབ་བྱུང་མཁན་པོ་སྒྲུབ་སོང་བ་དེ་འདྲ་སྒྲུབ་པའི་བསྒྲུབ་བྱ་རབ་བྱུང་སྦྱོར་བ། རབ་ཏུ་བྱུང་ཞིང་དགེ་ཚུལ་གྱི་སློབ་དཔོན་འོས་པའི་དགེ་སློང་ལ། དགེ་ཚུལ་གྱི་སློབ་དཔོན་འོས་པ་ལ་ད་འོས་ཆོས་11་ཡིན་ན་ཅིག་ལྡན་པ་ཅིག་དགོས་རེད་བ། གཤམ་དུ་ཡོད་རེད་པ། དེར་དེ་འདྲས་ཀྱི་དགེ་སློང་ཅིག་ལ་ནི་དགེ་ཚུལ་སྒྲུབ་ཅིག་ཅེས་གཏད་དགོས། ད་ལྟ་ཁོ་རང་གིས་མ་བལྟས་པའི་ཚིག་འདི་ཟེར་ན་ཕལ་ཆེར་དེ་འདྲ་ཅིག་ཡོད་རེད་ག་ས། མང་དུ་འདུལ་བ་འཛིན་པ་ནི་ཚད་དང་ལྡན་པ་འདི་རྣམས་ལ་དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་ཞིག་བཀས་གནང་བར་ཞུ་ཟེར་ན་དེ་འདྲ་ཞིག་གཏད་དགོས་འདུག་ང་ཚོ་འདྲ་ལ་ཕལ་སྐད་རྒྱབ་ནས་ཁྱོད་འདི་དགེ་ཚུལ་སྒྲུབ་ཤོག་ཨ་དེ་འདྲ་ལབ་ཡ་ཡོད་མ་རེད། རེད་བ། མང་དུ་འདུལ་བ་འཛིན་པ་ཟེར་དེ་གི་ད་ཁོ་རང་གི་དེ་དགེ་ཚུལ་གྱི་སློབ་དཔོན་ག་རེ་ནས་དེ་གི་མཚན་དེ་སྨོས། མང་དུ་འདུལ་བ་འཛིན་པའི་ཨ་ནི་ཚད་དང་ལྡན་པ་འདི་རྣམས་ལ་ཟེར། ཚད་དང་ལྡན་པ་ད་དགེ་ཚུལ་སྒྲུབ་ཡ་ཅིག་ཡོད་རེད་བ། དེ་གི་མིང་སྨོས། ཚད་དང་ལྡན་པ། མང་པོ་ཡོད་ན་ཚད་དང་ལྡན་པ་འདི་རྣམས་ལ། གཉིས་མ་གཅིག་མ་གཏོགས་མེད་ན་ཚད་དང་ལྡན་པ་འདི་ལ། གཉིས་ཟེར་ན་ཚད་དང་ལྡན་པ་འདི་དག་ཟེར་ནས་འོ་མི་དགོས་གསུངས་རེད་ད། གཅིག་ཡིན་ན་འདི། གཉིས་ཟེར་ན་འདི་དག། མང་པོ་དེ་ལས་མང་བ་ཡིན་ན་འདི་རྣམས་ལ་ཟེར་མང་ཚིག་རྒྱག་དགོས་ཟེར་འདུག་འོ་འདི་རྣམས་ལ་ནི་དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་ཞིག་བཀས་གནང་བར་ཞུ་ཟེར་བ་ད་བསྐོ་ཡག་ལས་ཟེར་ན་འདྲ་བ་ད་དེ་མ་གཏོགས་ཡོད་མ་རེད། འོ་ད་དེ་འདྲ་ཞིག་སྤྲད་དགོས་ཟེར། དགེ་ཚུལ་སྒྲུབ་ཅིག་ཅེས་གཏད་དགོས། ད་དེ་གཏད་ཡོང་དུས་ད་འདི་དེ་གི་ཡང་མཁན་པོ་ལ་ཡང་དྲི་བ་དྲི་དགོས་རེད། འདི་ཚད་དང་ལྡན་པ་འདི་རྣམས་ལ་ནི་བར་ཆད་ཀྱིས་ཡོངས་སུ་དག་གམ་ཟེར་ཡང་ད་འདི་གི་རབ་བྱུང་གི་མཁན་པོ་དེ་ལ་ཡང་དྲི་དགོས་རེད། བར་ཆད་ཀྱིས་དག་འདུག་གས། ཨ་ནི་ཡང་མཁན་པོ་དེ་ལ་ལན་རྒྱབ་ན་དེ་ཁོ་ན་ཉིད་ཕྱིས་བདག་ཡིན་ཟེར་ད་ཁོ་ན་དག་འདུག་ཟེར་ནས་ཡང་ལན་རྒྱབ་དགོས་རེད། དེ་ནས་དེ་རྒྱབ་སོང་དེ་ནས་ད་དགེ་ཚུལ་སྒྲུབ་དགོས་རེད། ད་སྡོམ་པ་མཁན་པོས་བྱིན་ན་སྐྱེ་མོད་ཀྱང་ཟེར་འདུག་ད་ཅི་རབ་བྱུང་གི་མཁན་པོ་དེ་གིས་ནི་ཁོ་དགེ་ཚུལ་སྒྲུབ་ན་སྡོམ་པ་སྐྱེ་གི་རེད་སྐྱེ་གི་མ་རེད་ཟེར་ན་སྐྱེ་གི་རེད་ཟེར། སྐྱེ་མོད་ཀྱང་། དགེ་ཚུལ་གཞོན་ནུ་གྲུབ་པ་ཤས་ཆེ་བས། ཕ་མས་བུ་ཚ་སྐྱོང་ལྟར་མཁན་པོ་དང་སློབ་དཔོན་གཉིས་ཀས་བསྐྱང་དགོས་རིགས་འགྲེ་གསུངས། ད་ན་རབ་བྱུང་གི་མཁན་པོ་ཁོ་རང་ལས་མ་གྲུབ་ཅིག་ཁོ་རང་ལས་ལོག་ཟེར་ཡང་སློབ་དཔོན་གྱི་གོ་བ་དེ་ག་རེ་རེད་ཟེར་ན་རབ་བྱུང་སྒྲུབ་མཁན་དེ་ད་གཅིག་པུ་རེད་ཟེར། ང་ཚོ་ན་ལོ་ཆུང་ཆུང་དེ་མང་ང་ཡོད་རེད་ཟེར། གཞོན་ནུ་ལོ་ཆུང་ཆུང་དེ་གྲུབ་པ་མང་ང་ཡོད་རེད། དེ་མང་ང་ཡོད་ཙང་དཔེར་ན་འཇིག་རྟེན་ན་ཕ་མ་གིས་ནི་སྤུ་གུ་ཆུང་ཆུང་སྐྱོང་དུས་དེ་ཕ་མ་གཉིས་ཀ་ཡོད་ན་ད་སྤུ་གུ་ལ་དཔེ་ཅ་ག་ཡག་པོ་ཅིག་སྐྱོང་ཡག་དེ་ཡག་ཡོད་རེད་བ། ཨོ་དེ་ནང་བཞིན་གྱི་དེ་རབ་བྱུང་དེ་ལོ་ཆུང་ཆུང་དེ་ཡག་ད་སློབ་སྦྱོང་སྤྲད་ནས་ཡག་ཤེས་རྒྱུད་ཡོན་ཏན་གྱི་ཡག་ཕྱུག་པ་བྱེད་དགོས་ཡིན་ཟེར་ན་མཁན་པོ་དང་སློབ་དཔོན་གཉིས་ཡོད་ན་གཉིས་ཀས་ཀྱི་ཡག་བསྐྱང་ཡག་གི་དགོས་པ་ཡོད་རེད། དེ་ཡང་མ་ཚད་ན་རབ་བྱུང་དེ་ཚོ་ད་ལོ་ཆུང་ཆུང་སྐབས་དེ་ད་ང་རབ་ཏུ་བྱུང་ཚར་སོང་། ཕ་མ་དང་བྲལ་ཚར་སོང་བསམ་སྟེ་ད་ང་ཚོ་མ་སེམས་དེ་སྐྱོ་སྐྱོ་ཡ་ཡོང་རོགས། ཨོ་དེ་འདྲ་གི་ད་ཕ་མ་དང་བྲལ་ལོ་སྙམ་པའི་གི་ནི་ཡིད་བསྲིང་བའི་ཆེད་དུ་ཡིན་ཨ་རེད། ད་ང་ལ་ཅི་ཕ་མ་མེད་ན་ལ་ང་ལ་ལྟ་འདོད་ཅན་གྱི་མཁན་པོ་དང་སློབ་དཔོན་དེ་འདྲ་ཡོད་བསམ་ནས་ཨོ་ད་ཁོ་རང་པས་དེ་འདྲ་གི་ཕ་མ་དེ་ཚོ་བྲལ་སོང་བསམ་པའི་གི་ད་མྱ་ངན་འདྲ་བོ་དེ་འདྲ་མེད་ཡག་གི་དགོས་པ་ཡང་ཡོད། ཨོ་དེ་འདྲ་གསུངས་རོགས་ད། ད་ན་ད་དགེ་ཚུལ་གྱི་སྡོམ་པ་ལེན་དགོས་ཡོད་ན། རེད་པ། ད་ང་ཚོ་ཁ་སང་འདི་ནས་མ་མདོ་རྩ་བ་དེ་ཏོག་ཙམ་བར་དུ་ལྷག་སོང་། ད་དངོས་གནས་བྱས་ཏེ་མདོ་རྩ་བ་དེ་མ་དྲག་གི་དྲག་གི་ཅིག་བཤད་ཀྱི་ནི་ད་ང་ད་ག་མ་ངས་ཧྲོབ་ཧྲོབ་ཅིག་མ་རག་དང་ཅིག་ཀློག་དགོས་རེད་པ་འདི། ད་འདི་སྐབས་དུ་ཁོ་ཨོ་སློབ་དཔོན་དང་དེ་འདྲ་གི་སྐད་ཆ་ཅིག་ཡོད་ཡིན་ཙང་དེ། ཁ་སང་ང་ཚོ་མངོན་ལྕོགས་ཀྱི་ཐེག་པ་དུ་འགྲོ་ཚར་བ། ཨ་རེ། ཅིག་ཅར་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་ཉེ་བར་སྒྲུབ་པ་འཁྱུད་པ་ལྟ་བུ་ནི་སྔོན་གྱི་ཆོ་གའོ་ཟེར་བ་དུ་འགྲོ་ཚར་བ། ད་དེ་ནས་མ་ང་ཚོ་ག་ཚ་དགེ་བསྙེན་སྒྲུབ་ཚུལ་དང་དེ་ནས་རབ་བྱུང་སྒྲུབ་ཚུལ་དང་དེ་ཚོ་གི་སྐོར་མདོ་རྩ་བ་དེ་ཀློག་ཡོད་མ་རེད། ད་ང་ཚོ་མང་ཆེ་ཀློག་ད་ག་རབ་འདྲ་ཞིག་དང་རོ། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེའི་ཕྱིར་དགེ་སློང་འགའ་ཞིག་མཁན་པོ་ཉིད་དུ་གནས་པ་ལའོ་ཟེར། ད་མདོ་རྩ་བས་རོ། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེའི་ཕྱིར། འོ་དེ་ཁོ་རབ་ཏུ་བྱུང་ཡ་དང་བསྙེན་རྫོགས་དེ་འདྲ་བྱས་པའི་ཆེད་དུ་ད་དགེ་སློང་འགའ་ཞིག་གིས་ཁོ་མཁན་པོ་བྱེད་དགོས་རེད་ཟེར། ད་དེ་རབ་བྱུང་གི་མཁན་པོ་དང་པོའི་མཁན་པོ་ཟེར་གྱི་རེད། མཁན་པོ་ཉིད་གནས་པ་ལའོ། ད་དང་པོའི་མཁན་པོ་ཉིད་ཀྱིས་བར་ཆད་དྲིས་ནས་ཡོངས་སུ་དག་པ་ལ་སྐབས་དབྱེའོ་གསན་ཏོ། དང་པོའི་མཁན་པོ་དེ་གིས་ད་ཁོ་རང་ལ་དེ་ཅིག་བསྒྲུབ་བྱ་དེར་བར་ཆད་དྲི་དགོས་འདུག་བར་ཆད་དྲིས་ནས་བར་ཆད་ཀྱི་དག་འདི་ད་ནི་ངས་ཁྱོད་ཀྱི་རབ་ཏུ་བྱུང་གི་ཡིན་ཟེར་ནས་སྐབས་དབྱེ་གི་འདུག་འོ་དེ་ཡིན་ཙང་དང་པོའི་མཁན་པོ་ཉིད་ཀྱིས་བར་ཆད་དྲིས་ནས་ཡོངས་སུ་དག་པ་ལ་སྐབས་དབྱེའོ། ད་ན་དེ་འདྲ་བསྒྲུབས་ན་ནི་དང་པོ་ལམ་སང་ནས་ནི་རབ་བྱུང་འདྲ་པོ་དགེ་ཚུལ་འདྲ་པོ་དེ་འདྲ་བསྒྲུབས་བཞག་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད་ཟེར། མ་རིམ་པ་བཞིན་དུ་སྒྲུབ་དགོས་ཀྱི་རེད་ཟེར་གི་འདི་གི། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དང་དགེ་སློང་ཉིད་དག་གིས་སྔ་མ་བསྙེན་པར་མ་རྫོགས་པ་ལ་ཕྱི་མ་མི་བྱའོ། དང་པོ་ཁོ་དགེ་བསྙེན་སྒྲུབ། དེ་ནས་དགེ་ཚུལ་སྒྲུབ། དེ་ནས་དགེ་སློང་སྒྲུབ་དགོས་རེད་མ་གཏོགས་སྔ་མ་སྔ་མ་བསྙེན་པར་མ་རྫོགས་པ་ཕྱི་མ་ཕྱི་མ་དེ་སྒྲུབ་རྒྱུ་ཡོད་མ་རེད། དེ་སྒྲུབ་ན་ནི་མཁན་སློབ་ལ་ཡང་ཚིག་འགལ་གྱི་ཉེས་བྱས་སྐྱེ་གི་རེད། ད་འདི་བསྙེན་པར་མ་རྫོགས་ཟེར་དགེ་ཚུལ་གཉིས་དང་དགེ་སློང་གཉིས་ལ་དེ་ཚོ་ལ་ཡང་ད་བསྙེན་རྫོགས་ཀྱི་མིང་བཏགས་པ་ཡིན། བསྙེན་རྫོགས་ཟེར་ན་དངོས་གནས་ཟེར་ན་བསྙེན་རྫོགས་ཟེར་མཁན་དེ་དགེ་སློང་མ་གཏོགས་ཡོད་མ་རེད་བ། དགེ་ཚུལ་དང་དགེ་བསྙེན་ལ་ཡང་བསྙེན་རྫོགས་ཀྱི་སྒྲ་འཇུག་གི་རེད། བསྙེན་རྫོགས་ཟེར་ན་སྤྱིར་བཏང་བསྙེན་ཟེར་དེ་ག་རེ་ཟེར་ན་ཉེ་བ་ལ་གོ་རེད། ཉེ་བ་ལ་གོ་ཡིན་ཙང་དགེ་ཚུལ་དེ་ག་བ་ལ་ཉེ་རེད་ཟེར་ན་དགེ་ཚུལ་དང་པོ་ཨ་ལེ་དགེ་བསྙེན་དེ་ག་རེ་ཉེ་རེད་ཟེར་ན་དགེ་བསྙེན་དེ་ནི་རབ་ཏུ་བྱུང་བ་དང་དགེ་ཚུལ་ལ་ཡང་ཉེ་བ་རེད་བ། དེ་ཡང་རེད་པ་ལ་ད་ཐག་ཉེ་བ་རེད་བ། ད་དགེ་ཚུལ་དེ་ག་རེ་ལ་ཉེ་རེད་ཟེར་ན་དགེ་ཚུལ་དེ་དེ་ནི་དགེ་སློང་བསྙེན་རྫོགས་ལ་ཉེ་བ་རེད་བ། འོ་དེ་འདྲ་ཉེ་བ་ཡིན་ཙང་ཁོ་ཚོ་ལ་ཡིན་ན་བསྙེན་རྫོགས་ཀྱི་སྒྲ་འཇུག་པ་ཡིན་ཟེར། འོ་དེ་ཡིན་ཙང་ད་འདི་རྩ་བའི་ནང་ལ་ཡང་ཡིན་གང་ག་ལ་བསྙེན་རྫོགས་མིང་བཏགས་འདུག་བ་ལས། དགེ་བསྙེན་གཉིས་དང་དགེ་ཚུལ་གཉིས་དང་དགེ་སློང་གཉིས་དག་གིས་སྔ་མ་བསྙེན་པར་མ་རྫོགས་པ་ཟེར་འདུག་སྔ་མ་དངོས་གནས་བྱས་ན་སྔ་མ་བསྙེན་པར་རྫོགས་པ་མ་རེད་བ། དགེ་བསྙེན་དང་དགེ་ཚུལ་དེ་ཚོ་བསྙེན་པར་རྫོགས་ཡོད་མ་རེད་བ། ཡིན་ན་ཁོ་གཉིས་ལ་བསྙེན་རྫོགས་ཀྱི་མིང་འཇུག་སྟངས་དེ་འདྲ་ཡིན་གསུངས་རེད། ད་སྐྱབས་སུ་འགྲོ་བ་ཁས་བླངས་པའི་ཚིག་རྩོམ་པ་དང་། དགེ་བསྙེན་གཉིས་དང་དགེ་ཚུལ་གཉིས་དུ་ཁས་བླངས་པའི་ཚིག་བྱའོ། ད་ནི་དགེ་བསྙེན་དང་དགེ་ཚུལ་སྒྲུབ་དེ་ག་འདྲ་འགྲོ་དགོས་ཟེར་ན་སྐྱབས་སུ་འགྲོ་བའི་ཚིག་རྩོམ་པ་དང་ཟེར་ཏེ་སྐྱབས་འགྲོ་རྩོམ་བྱེད་དེ་བྱས་ནས་ཁ་སང་སྐྱབས་འགྲོ་རྩོམ་བྱེད་བྱས་སོང་། དཔེར་ན་དགེ་བསྙེན་ལྟ་བུ་ལ་ཡིན་ན་ནི་བཙུན་པ་དགོངས་སུ་གསོལ། ནི། བདག་མིང་འདི་ཞེས་བགྱི་བ་ནི་ཇི་སྲིད་འཚོ་བའི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། ནི། འདོད་ཆགས་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་རྩོམ་བྱེད་དགོས་ཀྱི་འདུག་དེ་སུ་ཡིན་ད། སྐྱབས་སུ་འགྲོ་བའི་ཚིག་རྩོམ་པ་དང་། དགེ་བསྙེན་གཉིས་དང་དགེ་ཚུལ་གཉིས་དུ་ཁས་བླངས་པའི་ཚིག་བྱའོ་ཟེར་ཏེ། དགེ་བསྙེན་གྱི་ག་འདྲ་སྡོམ་པ་འབོགས་པའི་ཆོ་ག་དང་དགེ་ཚུལ་གྱི་སྡོམ་པ་འབོགས་པའི་ཆོ་ག་དེ་ལ་ཡང་སྔགས་ཚིག་ཟེར། སྔགས་ཚིག་སྔགས་ཚིག་སྒོ་ནས་དེ་སྡོམ་པ་ལེན་པ་རེད་མ་གཏོགས་ལས་ཚིག་མ་ཡིན་ཟེར། ལས་ཚིག་འདུལ་བ་ནས་བཤད་པའི་ལས་ཚིག་ལས་ཚིག་མ་ཡིན་ཟེར། འོ་ད་དེ་དགེ་ཚུལ་གྱི་སྔགས་ཚིག་དེ་ཁ་སང་ང་ཚོ་གཅིག་པ་འདྲ་སོང་ཨ། སྐྱབས་བརྗོད། བདག་བརྗོད་གཞན་བརྗོད་ཟེར་སོང་ཨ། འོ་དེ། སྔགས་ཚིག་ཟེར་དགེ་ཚུལ་གྱི་སྡོམ་པ་ལེན་པའི་ད་འདི་ཆོ་ག་ཚིག་ཅིག་འདུག་ཨ། དེ་ལ་འདུལ་བ་ནས་བཤད་པའི་སྔགས་ཚིག་ཟེར་རེད། སྔགས་ཚིག་ཟེར་ནམ་རྒྱུན་ང་ཚོའི་སྔགས་དང་མདོ་སྔགས་གཉིས་ནས་སྔགས་དེ་མ་རེད། འོ་དེ་ལས་ཀྱི་ཚིག་མ་ཡིན་ཟེར། ལས་ཟེར་དགེ་འདུན་འདུལ་བ་ནས་བཤད་པའི་ལས་ཟེར་མཁན་དེ་དགེ་འདུན་གྲོས་འདོར་བའི་བདག་ཉིད་ཟེར་གྱི་ཡོད་རེད་བ། འོ་འདི་ད་དེ་འདྲས་མ་ཡིན་ཟེར། ཁོ་རང་ང་ཚོས་མ་ཚད་ད་བར་སྐད་ཆ་འདི་ཕལ་པའི་སོང་མ་བཤད་ནས་ཨ་རེད། འོ་དེ་ལ་སྔགས་ཚིག་ཟེར་ཡོད་རེད། ལས་ཚིག་མ་ཡིན་ཟེར། ལས་ཚིག་མ་ཡིན་ཟེར། ལས་ཀྱི་ངོ་ཉན་པ་དེ་འཇོག་མ་རེད། དགེ་ཚུལ་འགྲོ་མ་རེད། ལས་ཚིག་གོ་ལ། འོ་ད་དེ། ལས་མ་རེད་མ་རེད། ལས་མ་རེད། མ་རེད་མ་རེད། དེ་ལས་མ་རེད་ད། དགེ་ཚུལ་གཅིག་པོ་གྲུབ་ན་ལས་ཁྱོན་བྱེད་དགོས་མི་འདུག་དགེ་ཚུལ་གཅིག་པོ་དགེ་ཚུལ་དང་དགེ་བསྙེན་གཅིག་པོ་གྲུབ་པ་ཡིན་ན་འདུལ་བ་ནས་བཤད་པའི་གཅིག་པུ་གནས་ལ་བློས་བཏང་གི་ལས་ཟེར་ན་གཏོང་རྒྱུ་གི་ལས་ཟེར་ན་ལས་ཁྱོན་བྱེད་དགོས་མི་འདུག་དགེ་སློང་གྲུབ་པ་ཡིན་ན་དེའི་སྔོན་ལ་ཡང་གནས་གཏོང་འདུན་བྱིན་རླབས་ཀྱི་ལས་དང་གནས་ལ་བློས་བཏང་གི་ལས་དེ་ཚོ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་དགེ་སློང་གྲུབ་པའི་ཆོ་ག་དངོས་གཞི་དེ་ནི་གསོལ་བཞིའི་ལས་རེད་བ། དགེ་ཚུལ་གཅིག་པོ་གྲུབ་དུས་དེ་ལས་ཁྱོན་བྱེད་དགོས་མི་འདུག་འདི་ཟླ་ཉིན་ང་ཚོ་འདི་བྱ་བ་ཆོས་ཅན་ཚོགས་ཆེན་དེ་ལ་དགེ་ཚུལ་གྲུབ་དུས་ང་ཚོ་འདི་ལས་འབྲས་འགྲོ་རེད་བ། ད་ང་ཚོ་དེ་ག་ཚོད་པའི་དཔང་པོ་འདྲ་པོ་ཅིག་བྱེད་མཁན་དང་དེ་འདྲ་རེད་མ་གཏོགས་ཅིག་གི་ལས་ཀྱི་ཁ་སྐོང་མ་རེད་དེ། ལས་བྱེད་དགོས་པ་མ་རེད་དགེ་ཚུལ་གྲུབ་པ་ལ། ཡིན་ན་དེ་ང་ཚོ་དོགས་པ་རང་ཅིག་ག་རེ་ཡིན་ན་དགེ་བསྙེན་གྲུབ་དུས་དེ་ནི་དཔེར་ན་བརྒྱ་ཙམ་ཅིག་ཡོད་ན་གང་ག་སྡེབ་ཅིག་སྒྲུབ་ཆོག་གི་འདུག་ཨ་རེད། དགེ་ཚུལ་གྲུབ་དུས་གཉིས་གསུམ་རེ་གསུམ་རེ་བཞི་ཡན་ཆད་ད་ག་འདྲ་སྒྲུབ་ཆོག་མ་རེད། དེ་ག་རེ་ཡིན་ན་དེ། ད་འདུལ་བ་ནི་ལས་ཚིག་འདྲ་བ་ཡིན་ན་དེ་ནི་དགེ་སློང་གང་ཟག་གིས་བཞི་ལ་མ་ད་ལས་བྱས་ནས་ལས་བྱས་ཆོག་མ་རེད་བ། དགེ་སློང་གང་ཟག་ཅིག་གིས་ནི་དགེ་འདུན་བཞི་གྲྭ་གཅིག་ལ་མ་ལས་བྱས་ཟེར་ན་དགེ་འདུན་ཁོང་ཚོའི་དབྱེན་དང་དེ་འདྲས་ཀྱི་ད་དགག་བྱ་ཡོད་ཟེར་ནས་ལས་བྱས་ཆོག་གི་མ་རེད་བ། ད་དགེ་ཚུལ་ལ་དེ་ལས་ཚིག་དེ་མ་རེད། ད་ཡིན་ན་དགེ་ཚུལ་གྲུབ་དུས་མི་གསུམ་གསུམ་མ་གཏོགས་སྒྲུབ་ཆོག་མི་འདུག་ནི་ནམ་རྒྱུན་ང་ཚོ་དགེ་ཚུལ་གྱི་ཡོན་བདག་ལེན་དུས་ཡང་མི་གསུམ་གསུམ་མ་གཏོགས་ལེན་ཆོག་མི་འདུག་དེ་ཚོ་ག་འདྲ་ཡིན་ན་ད། དགེ་བསྙེན་གྲུབ་དུས་གང་ག་སྡེབ་ཅིག་སྒྲུབ་ཆོག་འདུག་འདུག་འདི་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་དེ་ཚོ་ད་ཕར་ལ་དགེ་བསྙེན་གྲུབ་དུས་མང་པོ་དེ་མཉམ་དུ་སྡེབ་ཅིག་སྒྲུབ་ག་འདུག་བླང་བྱ་དང་སྤང་བྱ་ཉུང་ཉུང་ཡིན་ཙང་ནི། ཨ་ནི་ལས་བྱེད་དགོས་རེད། ག་འདྲ། ཨ་ནི་དགེ་ཚུལ་སྡོམ་པ་དེ་དང་པོ་ལེན་དུས་དེ་དགེ་ཚུལ་སྡོམ་པ་དང་པོ་ལེན་མཁན་དེ་ཁྱིམ་པ་རེད་རབ་བྱུང་རེད་ཟེར་ན། དེ་དུས་ཁོ་ག་རེ་རེད་ཟེར་ན། རབ་བྱུང་སྡེ་ལྔ་གི་ནི་ག་རེ། ཁོ་དགེ་སྦྱོང་རབ་བྱུང་རེད་ཟེར་ན་རབ་བྱུང་སྡེ་ལྔ་གི་ནང་ན་ག་རེ་ཡིན། རབ་བྱུང་སྡེ་ལྔ་བྱས་ནས་ག་རེ་ཡོད་མ་རེད། དགེ་ཚུལ་ཕ་མ་གཉིས་གང་རུང་རེ་ཡོད་མ་རེད། དགེ་སློང་མ་ནི་མ་རེད། དགེ་སློང་ཕ་མ་གཉིས་མ་རེད། རབ་བྱུང་སྡེ་ལྔ་ག་རེ་ཡོད་མི་འདུག་ཨ་ནི་བ་མའི་རབ་བྱུང་ཡིན་ཟེར་ནི་དེ་ལས་དགོས་བྱེད་དགོས་ཟེར་གྱི་རེད། གང་ཡིན་རྒྱུ་མཚན་གང་ཡིན། འོ་ད་དེ་རེད། དགེ་བསྙེན་ཉིད་དང་དགེ་ཚུལ་ཉིད་དུ་ཁས་བླངས་པའི་ཚིག་བྱའོ་ཟེར། ད་ག་འདྲ་དགེ་ཚུལ་གྱི་སྡོམ་པ་དང་དགེ་བསྙེན་སྡོམ་པ་འབོགས་པའི་ད་ག་སྔགས་ཚིག་གི་ཆོ་ག་དེའི་སྒོ་ནས་སྡོམ་པ་བྱིན་ཤོག་གསུངས་ཡོད་རེད། བྱའོ། ད་རང་གི་དགེ་བསྙེན་ཉིད་དུ་ཉེ་བར་བསྒྲུབས་ནས་དགེ་འདུན་ལ་ཞུ་བའི་དགེ་སློང་ལ་གཏད་པར་བྱའོ་ཟེར། དེ་ག་ང་ཚོ་འགྲོ་སོང་། སོ་སོའི་དགེ་བསྙེན་སྒྲུབ་ས་དེ་ད་ཁོ་རབ་བྱུང་སྒྲུབ་ཀྱི་ཡིན་ཟེར་ནས་རབ་བྱུང་སྒྲུབ་ཤོག་ཟེར་ནས་ནི། དགེ་འདུན་ལ་ཞུས་ཤོག་ཟེར་ནས་ཞུ་མཁན་དེར་གཏད་དགོས་ཀྱི་འདུག་འོ་དེ་གི་མདོ་རེད་འདི། ད་ཅི་ཡོངས་སུ་དག་གམ་ཞེས་ཟེར་རེད། ཅི་ཡོངས་སུ་དག་གམ་ཞེས། འོ། དྲིས་ལ་དག་ན་ཞུ་བར་བྱའོ། ད་ཅི་དགེ་འདུན་ལ་ཞུ་མཁན་དེ་གི་ཡང་བསྐྱར་ད་ལྟ་མཁན་པོ་དེར་ཚུར་ཁོ་བར་ཆད་ཀྱི་དག་འདུག་གས། དྲིས་ཀྱི་འདུག་ཨ་ནི་དག་འདུག་ཟེར་དུས་ནི་ཞུ་དགོས་ཀྱི་འདུག་ཨ་ནི་དག་ན་ཞུ་བར་བྱའོ། དག་ན་ཞུ་ས་དེ་ག་རེ་ག་རེ་ཟེར་ན། ཐམས་ཅད་འདུས་པ་ལ་ཡང་རུང་། གནས་ཁང་སོ་སོ་ན་འཁོད་པ་ལ་ཡང་རུང་ངོ་། ཁྱེད་ཚོ་གཅིག་པ་རེད་སོང་། དགེ་འདུན་ཡར་ཚོགས་འདུས་ན་དེ་ནི་ཞུས་ན་འགྲིག་གི་རེད། ཡང་མིན་ན་གནས་ཁང་སོ་སོ་ལ་འཁོད་ནས་དེ་ལ་ཞུས་ན་འགྲིག་གི་རེད། འོ་དེ། ད་དགེ་འདུན་དེ་ཚོ་གིས་ག་རེ་གསུང་དགོས་ཀྱི་ཡོད་ཟེར་ན། ཐམས་ཅད་ཀྱིས་གལ་ཏེ་ཡོངས་སུ་དག་ནའོ་ཞེས་བརྗོད་པར་བྱའོ། ཐམས་ཅད་ཀྱིས་ད་ཁོ་བར་ཆད་ཀྱིས་དག་འདུག་ན་ནི་འགྲིག་གི་རེད་ཟེར་ནས། འོ་དེ་གསུང་གི་ཡོད། ནི་མཁན་པོ་གསོལ་བར་བྱའོ། དེ་ནི་ད་ཁོ་རབ་བྱུང་སྒྲུབ་ཆོག་གི་དགེ་འདུན་གྱི་གནང་བ་ཐོབ་ཚར་བ། ད་ཁོ་ད་དགེ་ཚུལ་སྒྲུབ་རྒྱུ་གཏན་འཁེལ་རེད་ད། དགེ་ཚུལ་མ་ད་རབ་བྱུང་སྒྲུབ་རྒྱུ་གཏན་འཁེལ་རེད་ད། ནི་རབ་བྱུང་གི་མཁན་པོ་གསོལ་བ་བཏབ་དགོས་ཨ་འདུག་གསོལ་བ་བཏབ་པའི་ཚིག་ཁ་སང་ང་ཚོ་འགྲོ་སོང་། ཨ་ལི་དང་པོ་མཁན་པོ་ཟེར་རྒྱུ་ཡོད་མ་རེད། དེ་དུས་བཙུན་པ་སློབ་དཔོན་ཟེར་དགོས་ད་དེ་དུས། སློབ་དཔོན་ཟེར་ཆོག་རེད། སྔོན་ལ་དགེ་བསྙེན་གྱི་སློབ་དཔོན་རེད་ཚར་བ། དགེ་བསྙེན་གྱི་སློབ་དཔོན་མེད་རེད་མེད་ན་བཙུན་པ་དགོངས་སོ་ཟེར་དགོས་རེད། ད་ད་ཅི་དེ་རབ་བྱུང་གི་མཁན་པོ་དེ་དགེ་བསྙེན་གྱི་སློབ་དཔོན་རེད་ཚར་བ། དགེ་བསྙེན་སློབ་དཔོན་རེད་ཙང་ད་སློབ་དཔོན་དགོངས་སུ་གསོལ། ཨ་ནི་ད་ཁོ་རང་གི་མཚན་མ་སྨོས་ནས་ར་བསྒྲུབ་བྱ་དེ་མཚན་མ་སྨོས་ནས་ཨ་ནི་སློབ་དཔོན་ལ་མཁན་པོ་གསོལ་གྱི། སློབ་དཔོན་བདག་གི་མཁན་པོ་མཛད་དུ་གསོལ། སློབ་དཔོན་མཁན་པོས་བདག་རབ་ཏུ་དབྱུང་བར་བགྱིའོ་ཟེར་བ་ད་མཁན་པོ་གསོལ་བ་ལན་གསུམ་བཏབ་ཡ་ཚིག་དེ་དེ་རེད་སོང་། འོ་དེ་མཁན་པོ་གསོལ་བར་བྱའོ་ཟེར་མདོ་རྩ་བས། ད་གཙུག་ཕུད་མ་དོར་བར་སྐྲ་དང་ཁ་སྤུ་བྲེག་པར་བྱའོ་ཟེར་སོང་། འོ་དེ། འོ་དེ། ད་དེ། སུས་བྲེག་དགོས་ཟེར་ན། མཁན་པོ་ཁོ་རང་གིས་བྲེགས་ན་འགྲིག་གི་རེད། ཡང་མིན་ན་མཁན་པོས་གཞན་དག་ཅིག་བསྐོས་ནས་བྲེགས་ན་འགྲིག་གི་རེད་ཟེར་སོང་། མཁན་པོས་མར་བསྐོས་དུས་ནི་ཚད་དང་ལྡན་པ་འདི་རྣམས་ལ་གཙུག་ཕུད་འབྲེག་པའི་གྲོགས་དན་མཛོད་ཟེར་མར་བསྐོས་ནས་ནི་དེ་གིས་བྲེག་དགོས་ཨ་འདུག་ཨོ་ཀེ། ཁྱོད་གཙུག་ཕུད་འབྲེག་པར་སྤྲོའམ་ཟེར་སྐད་ཆ་དྲི་ས་དེ་མདུན་ལ་བྲེགས། ནི་གཙུག་ཕུད་བྲེག་རན་དེ་གི་རྒྱབ་ལ་བྲེགས། ཨོ་དེ་དགོས་ཟེར་སོང་། ཨོ་དེ་གི་ཁུངས་རེད། གཙུག་ཕུད་འབྲེག་གོ་ཞེས་དྲིས་ནས་སྟེར་ན་དེའོ། ད་ཁོས་སྤྲོ་ལགས་ཟེར་ན་དེ་ནི་བྲེག་དགོས་རེད། སྤྲོ་ལགས་མ་ཟེར་ན་བྲེག་རྒྱུ་མེད་ཡིན་པ་རེད་ད། དེ་ནས་ཁྲུས་བྱའོ་ཟེར་ན། ད་དེང་སང་ཁྲུས་བྱ་བའི་ཚུལ་དེ་མགོ་ལ་དེ་ནི་ང་ཚོ་ཆུ་བལྟས་ཚེ་ལུས་ཡོད་རེད། ད་མཁན་པོས་གོས་ངུར་སྨྲིག་དག་སྦྱིན་པར་བྱའོ། ད་ནི་མཁན་པོས་ད་ག་འདྲ་ཆོས་གོས་དང་མཐང་གོས་དང་དེ་ཚོ་ནི་སྦྱིན་དགོས་ཡོད་རེད། དེ་དགོས་དོན་བརྗོད་པའི་སྒོ་ནས་ཨ་རེ་བྱིན་རླབས་རྒྱག་པ་མ་རེད། དགོས་དོན་བརྗོད་པའི་སྒོ་ནས་སྦྱིན་དགོས། གོས་ངུར་སྨྲིག་དག་སྦྱིན་པར་བྱའོ། རྐང་པ་གཉིས་ལ་གཏུགས་ཏེ་བླང་བར་བྱའོ། ད་དེ་ལེན་དུས་མིན་གྱི་མཁན་པོ་གི་ཞབས་ལ་གཏུགས་བྱས་ནས་ག་ས་ཕྱག་འཚལ་བཞིན་ད་ལེན་དགོས་པ་རེད། རྐང་པ་གཉིས་ལ་གཏུགས་ཏེ་བླང་བར་བྱའོ། དེ་ནས་མཁན་པོས་སྐོང་བར་བྱའོ། ད་དེང་སང་སྐོང་དུས་ད་ང་ཚོ་ད་ཁྱེད་ད་བསྐོས་བྱས་པ་ཞིག་སྐོང་གི་ཡོད་རེད་མ་གཏོགས་རང་གིས་སྐོང་གི་མི་འདུག་བ། ད་མཁན་པོས་དངོས་གནས་བྱས་ན་མཁན་པོས་སྐོང་བར་བྱའོ་ཟེར་ད་ཁོ་ད་ལྟ་བསྒྲུབ་བྱ་དེ་པའི་ཁྱིམ་པ་ཡིན་ཙང་ཆོས་གོས་གོན་སྟངས་ཤེས་ཀྱི་མ་རེད་བ། མགོ་ཞུ་དང་ག་རེ་ཡིན་གོན་སྟངས་ཤེས་ཀྱི་མ་རེད་བ། ད་མཁན་པོས་སྐོང་བར་བྱའོ། ད་འདི་ན་བཤད་མི་འདུག་མ་གཏོགས་གཞན་ཆོས་གོས་དེ་གོན་ཚར་དུས་ནས་དགེ་འདུན་དེ་ཚོ་གིས་སྨོན་ལམ་རྒྱག་དགོས་ཀྱི་འདུག་ཐར་པའི་རྒྱལ་མཚན་བརྟན་པར་གྱུར་ཅིག་ཚངས་པར་སྤྱོད་པའི་ཚེ་མཐར་ཕྱིན་པར་གྱུར་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་ཚུལ་ཁྲིམས་ཕུང་པོ་རྣམ་པར་དག་པར་ལྡན་པར་གྱུར་ཅིག་ཟེར་ནས་དགེ་འདུན་མང་གིས་དེ་ནས་འདི་འདྲ་མེ་ཏོག་འཐོར་ནས་ད་ཁོ་པའི་རབ་བྱུང་གི་ཆ་ལུགས་ཅན་བྱས་པ་ཡིན་ཙང་དེ་ཡག་པོ་ཡོང་བ་ཤོག་ཟེར་ད་དགེ་འདུན་གྱིས་སྨོན་ལམ་རྒྱག་དགོས་ཀྱི་འདུག་མཁན་པོས་ནི་དགེ་འདུན་རྣམས་ཀྱིས་སྨོན་ལམ་མཛད་པར་ཞུ་ཟེར་མ་གསུངས། དེ་གསུངས་ཚེ་དེ་འདྲ་ཞིག་སྨོན་ལམ་དེ་འདོན་དགོས་ཀྱི་འདུག་ད་དེ་འདི་ན་གསུངས་མི་འདུག་ད་མཚན་མ་ཚོར་བར་བརྟག་གོ་ཟེར། ད་མཚན་མ་ཚོར་བར་བརྟག་གོ་ཟེར་དེ་མཚན་བརྟག་ཡ་དེ་ཡིན་ན་མི་ཅི་དེའི་སྐབས་བརྟག་མི་དགོས་ཟེར། མཁན་པོ་གསོལ་བ་བཏབ་ནས་ཆོས་གོས་མ་གཡོགས་དེའི་བར་དུ་ག་བ་བྱུང་བྱུང་བརྟག་ན་འགྲིག་ཟེར། ད་ག་འདྲ་ཁོ་པའི་ཟ་མ་འདྲ་བོ་མ་ནིང་འདྲ་བོ་དེ་འདྲ་རེད་འདུག་མི་འདུག་གི་བ་དེ་འདྲ་གི་མཚན་དེ་མ་ཚོར་བར་ཁོ་རང་ཁོ་ཚོར་བ་བརྟག་ན་ཁོ་ངོ་ཚ་ན་ཅིག་རོ། བ་དེ་མ་ཚོར་བར་བརྟག་གོ་ཟེར། དེ་ནས་སྐྱབས་སུ་འགྲོ་བ་རྩོམ་པས་རབ་ཏུ་འབྱུང་བ་ཉེ་བར་བསྒྲུབ་པར་བྱའོ་ཟེར། ད་སྐྱབས་འགྲོ་རྩོམ་བྱེད་ཀྱི་བྱས་ནས་ནི་རབ་བྱུང་སྒྲུབ་དགོས། རབ་བྱུང་སྒྲུབ་པའི་ཆོ་ག་དེ་ག་དང་ལྡན་པ་ཡིན་པ། ཨ་རེ། ད་མཁན་པོ་དགོངས་སུ་གསོལ། ཁྱོད་མཁན་པོ་རེད་ཟེར་བ། མཁན་པོ་དགོངས་སུ་གསོལ། ནི། མཁན་པོ་དགོངས་སུ་གསོལ། བདག་ནི་རབ་བྱུང་ད་རབ་བྱུང་ཟེར་བ་བདག་གི་ཅི་ཞེས་བྱ་བའི་ནི། དུས་འདི་ནས་བཟུང་སྟེ་ཇི་སྲིད་ འཚོ་བའི་བར་དུ་ནི་རྐང་གཉིས་རྣམས་ཀྱི་ཚོགས། སངས་རྒྱས་ལ་སྐྱབས་སུ་མཆི། འདོད་ཆགས་བྲལ་བ་རྣམས་ཆོས་ལ་སྐྱབས་སུ་མཆི། བསོད་ནམས་ཀྱི་དགེ་འདུན་ལ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཤཱཀྱ་སེང་གེ་ཤཱཀྱའི་རྒྱལ་པོ་གཙོ་བོ་དེ། རབ་ཏུ་བྱུང་བའི་རྗེས་སུ་བདག་རབ་ཏུ་བྱུང་སྟེ་ནི་ཁྱིམ་པའི་རྟགས་སྤོང་ངོ་། རབ་བྱུང་རྟགས་ཡང་དག་པར་ལེན་ཏོ་ཟེར་གྱི་འདུག་ཨ། རབ་བྱུང་འགྲོ་ཡག་གི་ཚིག་དེ་རེད་ད། ད་དེ་ལན་གསུམ་འདོན་དགོས་རེད་བ། འདི་སུ་ཡོད་འདི། སྐྱབས་སུ་འགྲོ་བ་བརྩོན་པས་རབ་ཏུ་བྱུང་བ་ཉེ་བར་བསྒྲུབ་པར་བྱའོ། ད་གསོལ་བའི་འོག་ཏུ་ཡང་རུང་ངོ་། འོ་ད་འདི་ཁ་སང་འདི་དོགས་གཅོད་ཅིག་བྱས་སོང་སྟེ། གསོལ་བའི་འོག་ཏུ་རུང་ངོ་ཟེར་ཏེ། རབ་བྱུང་གི་རྟགས་ཆ་ལུགས་བྱིན་ཡག་དེ། དཔེར་ན་རབ་བྱུང་བསྒྲུབས་ཚར་ནས་རེད་བ། རབ་བྱུང་བསྒྲུབས་ཚར་ནས་བྱིན་དགོས་རེད་ཟེར་མཁན་གཅིག་དང་། རབ་བྱུང་བསྒྲུབས་ནས་མ་རེད། མཁན་པོ་གི་ཡི་གེ་ཐམས་ཅད་གསོལ་བ་བཏབ། མཁན་པོ་གསོལ་བ་བཏབ་ཚར་ན་ལམ་སང་གསོལ་བ་བཏབ་ཚར་ནས་ནི་རྟགས་ཆ་ལུགས་བྱིན་ནས་གཞི་ནས་རབ་ཏུ་བྱུང་དགོས་རེད་ཟེར་མཁན་གཅིག་གཉིས། ད་འདི་གསོལ་བའི་འོག་ཏུ་ཡང་རུང་ངོ་ཟེར་བ་དེ་རེད་ད། ད་འདིར་ད་དགེ་བསྙེན་ཉིད་དུ་ཉེ་བར་སྒྲུབ་པར་བྱེད་པའི། དགེ་བསྙེན་མ་ད་དགེ་ཚུལ་རེད། དགེ་ཚུལ་ཉིད་དུ་ཉེ་བར་སྒྲུབ་པར་བྱེད་པའི་གཏད་པའི་དགེ་སློང་ལ་གཏད་པར་བྱའོ་ཟེར་བ་ད་ང་ཚོ་ད་ལྟ་འདི་ག་ཚོད་ལས་དོན་ཏེ། ད་རང་གི་རབ་བྱུང་བསྒྲུབས་ཚར་ཚུལ་དེ་དགེ་ཚུལ་གཞན་ཅིག་ལ་དགེ་ཚུལ་གྱི་སློབ་དཔོན་འོས་པ་ཅིག་ལ་དགེ་ཚུལ་སྒྲུབ་རོགས་བྱེད་ཟེར་གཏད་དགོས་འདུག་ཨོ་དེ། ཚེ་དང་ལྡན་པ་མང་དུ་འདུག་པ་འདི་གིས་ནི་བསྒྲུབ་བྱ་འདི་རྣམས་དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་ཞིག་བསྐྱེད་གནང་བར་ཞུ་ཟེར་མ་མཁན་པོས་བསྐོས། མཁན་པོས་བསྐོས་ཙང་ནི་འདི་བར་ཆད་ཀྱི་དག་འདུག་གས། མཁན་པོ་ལ་ཡར་དྲིས། མཁན་པོས་དག་འདུག་གས། དེ་ཟེར་ཚེ་འདི་ད་འདི་དགེ་ཚུལ་སློབ་དཔོན་འདི་གིས་སྒྲུབ་དགོས་གས། འོ་དེ་བསྟན་པའི་གི་ད་མདོ་རྩ་བའི་ཚིག་དེ་དེ་རེད། དགེ་ཚུལ་ཉིད་དུ་ཉེ་བར་སྒྲུབ་པར་བྱེད་པའི་དགེ་སློང་ལ་གཏད་པར་བྱའོ། ཅི་ཡོངས་སུ་དག་གམ་ཞེས་དྲིས་ནས་གསན་ཏོ། དག་ན་དག་ན་ཉེ་བར་སྒྲུབ་པར་བྱའོ། དེ་ནི་སློབ་དཔོན་ཡིན་ནོ། དེ་སློབ་དཔོན་ག་རེ་ཟེར་གི་ཟེར་ན་སྤྱིར་བཏང་སློབ་དཔོན་མང་པོ་ཡོད་དེ་དགེ་ཚུལ་གྱི་སློབ་དཔོན་རེད་ད། དེ་ནི་སློབ་དཔོན་ཡིན་ནོ། ད་ན་དེ་མིན་པའི་སློབ་དཔོན་དེ་ལས་གཞན་དག་མེད་རེད་ཟེར་ན། ཨ་ནི་གསང་སྟེ་སྟོན་པ་དང་། གསང་སྟེ་སྟོན་པ་ཟེར་ཅི་བྱེད། ལས་བྱེད་པ་དང་ཟེར་དུས་ད་འདི་ལས་བྱེད་པའི་དེ་ད་ལྟ་འདི་བསྙེན་རྫོགས་ཀྱི་དེ་རེད། བསྙེན་རྫོགས་ཀྱི་སློབ་དཔོན་དེ་རེད་མ་གཏོགས་ད་ལྟ་དགེ་ཚུལ་མ་རེད། ཁོ་རང་མ་དཀྱུས་ཀྱི་བཤད་འོང་རེད་མ་གཏོགས། བསྙེན་རྫོགས་ཀྱི་ད་ལས་སློབ་དེ་རེད། ལས་སློབ། གནས་སྦྱིན་པ་དང་ཟེར་གི་གནས་ཀྱི་བླ་མ་ཟེར་གི་དེ་རེད། གནས་ཀྱི་བླ་མ། སོ་སོ་གི་བསྙེན་རྫོགས་ཀྱི་མཁན་པོ་དེ་མེད་ན་སོ་སོ་ཉི་མ་རེ་རེ་ནས་བྱ་བ་ཞུ་ས་ཅིག་དགོས་རེད་བ། ཆོག་གི་རེད་དམ་ཆོག་གི་མ་རེད་ཟེར་ཉི་མ་རེ་བྱ་བ་ཞུ་ས་ཅིག་དགོས་རེད་བ། དེ་ལ་གནས་ཀྱི་བླ་མ་ཟེར་གི་རེད། དེ་ནས་ཀློག་པ་ཡང་ངོ་ཟེར། ཀློག་པའི་སློབ་དཔོན་ཟེར། ད་དཔེ་ཆ་ལམ་གི་ཟེར། དཔེ་ཆ་ལམ་གི། ཨོ་དཔེ་ཆ་ལམ་གི་སློབ་དཔོན། ཨོ་དེ་བྱས་ནས་ད་ག་ད་འདིའི་སྐབས་སུ་དངོས་སུ་སློབ་དཔོན་ལྔ་མ་གཏོགས་མ་སོང་བ་རེད། སློབ་དཔོན་ལྔ། སློབ་དཔོན་ལྔ་དེ་རེད་སོང་བ། འདི་སྐབས་དགེ་ཚུལ་གྱི་སློབ་དཔོན་བྱས། གསང་སྟེ་སྟོན་པ་བྱས། ལས་ཀྱི་སློབ་དཔོན་བྱས། དེ་ནས་གནས་ཀྱི་སློབ་དཔོན་བྱས། དེ་ནས་ག་ས་ཀློག་པའི་སློབ་དཔོན་བྱས། ཨོ་ཡ། སྤྱིར་བཏང་དུ་སློབ་དཔོན་བརྒྱད་ནས་བཅུ་ཡོད་རེད་དེ། འདི་སྐབས་སུ་སློབ་དཔོན་ལྔ་མ་གཏོགས་བཤད་མ་རེད་དངོས་བསྟན་ལ། ད་དོན་དྲན་ན་ཁྱུ་བ་གཉིས་ཚོས་ད་ངོ་ཚ་དེ་ཙམ་དེ་བཞག་ནས་ད། ད་འདི་རེད་སོང་ཨ། སློབ་དཔོན་གཉིས་ཀྱིས་ཀྱང་གོ་རིན་ཕྲེང་གསུངས། ད་ལེན་ཡུལ་ཆོས་དྲུག་ཞི་བྱེད་དེ་ད་དགེ་ཚུལ་གྱི་སློབ་དཔོན་དེ་རེད་ད། དགེ་ཚུལ་གྱི་སྡོམ་པ་ལེན་ས་གི་དགེ་ཚུལ་གྱི་སྡོམ་པ་ལེན་ས་གི་ནི་སློབ་དཔོན་དེ་ལ་ག་འདྲས་ཅིག་དགོས་རེད་ཟེར་ན། ད་འོས་ཆོས་11་དང་ལྡན་པ་ཡིན་ས་རེད། ཨ་རེད། འོས་ཆོས་11་དང་ལྡན་པ་ཅིག་ད་11་དེ་ག་འདྲས་ཟེར་ན། ལེན་ཡུལ་ཆོས་དྲུག་ཞི་བྱེད་སྟེང་ཟེར། ཁ་སང་ང་ཚོ་བཤད་ཡག་གི་དགེ་སློང་ཆོས་དྲུག་ལྡན་ཞེས་བཞག་བྱས། དགེ་སློང་ཆོས་དྲུག་ལྡན་དེ་ག་རེ་ཟེར་གོ། བསྙེན་རྫོགས་སྡོམ་དང་མཚན་དང་ཟླ་བ། ཐ་སྙད་གསུམ་དུ་ལུས་དང་ཐ་མལ་ནས། ས་རང་བཞིན་ནས། ཨོ། ས་རང་བཞིན་ནས་དགེ་སློང་ཆོས་དྲུག་ཟེར་བ་དེ་གཞི་བཞག་བྱས། དགེ་ཚུལ་སློབ་དཔོན་དེ་ལ། ད་ཅི་ཁ་སང་ཡི་གེ་ཚིག་ཇག་ཏུ་ངོ་དེ་ཞུ་ས་གི་དགེ་འདུན་དེ་མ་རེད། རེད་བ། ད་ད་ལྟ་འདི་ཆོས་དྲུག་དགེ་སློང་ཆོས་དྲུག་དེ་གཞི་བཞག་བྱས། ད་དེའི་སྒང་ལ་བྱ་བ་ཆོས་མིན་ཕྱོགས་མ་སོང་ཟེར་གཅིག་རེད། དཔེར་ན་ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་ཀྱི་སྟེང་ནས་རྩོད་པ་གཉིས་བྱུང་ཡོད་ན། ད་ག་འདི་ཆོས་མིན་ཕྱོགས་ཀྱི་མ་སོང་བའི་གི་ནི་དགེ་སློང་ཅིག་དགོས། རེད་བ། ཆོས་ཕྱོགས་པ་དང་ཆོས་མིན་ཕྱོགས་ཀྱི་དོན་ང་ཚོ་ཁ་སང་འདྲ་སོང་སོང་། ཨ་རེ། བར་དུ་གཅོད་པ་ལ། ཨ་རེ། བར་དུ་གཅོད་པ་ལ་བར་དུ་གཅོད་པ། ག་ད། ག་ད། གཙང་བདེ་རྟག་བདག་ཏུ་ལྟ་ཡི་ལྟ་བ་ཅིག་ཨ་རེ། འོ་གཙང་བདེ་རྟག་བདག་ཏུ་ལྟ་ཡི་ལྟ་བ་དེ་ལྟ་བ་རྣམ་དག་རེད་ཟེར་མཁན་ཅིག་དང་ལྟ་བ་རྣམ་དག་མ་རེད་ཟེར་དེ་འདྲ་གི་རྩོད་པ་བྱུང་སོང་ན། ད་ལྟ་བ་རྣམ་དག་རེད་ཟེར་མཁན་དེ་ཆོས་ལ་འགྲོ་ཟེར་ན་ཆོས་མིན་ཕྱོགས་སུ་འགྲོ་ཨ་རེ། དེ་ལྟ་བ་རྣམ་དག་མ་རེད། དེ་ལྟ་བ་ལོག་པ་རེད་ཟེར་དེ་རེད་ཟེར་ན་ཆོས་ཕྱོགས་སུ་འགྲོ་ཨ་རེ། འོ་ད་དེ་འདྲ་གི་ཆོས་མིན་ཕྱོགས་སུ་མ་སོང་བ་ཅིག་དགོས། ཨ་རེ། དེ་བདུན་སོང་། ད་བྱམས་སྙིང་དང་ལྡན་ཨ་རེ། དེ་འདྲ་གི་ད་དགེ་ཚུལ་དེ་ལ་ཡང་ད་བྱམས་པ་དང་སྙིང་རྗེ་དང་ལྡན་པ་འོ་དེ་བྱས། དེ་ནས་དད་པ་སོང་། བྱམས་སྙིང་དང་ལྡན་དད་པ་སོང་། ད་དད་པ་སོང་ཟེར་དེ་ཡིན་པ་འདྲ་ཡང་། དེ་འདྲའི་དགེ་ཚུལ་དེ་གི་དད་པ་འགྲོ་ས་ཅིག་དགོས་རེད་ཨ་རེ། དེ་དགེ་ཚུལ་སྒྲུབ་མཁན་སྦྱོར་བ། ཨོ་དེ་གི་ད་ག་འདྲ་དེ་འདྲའི་སློབ་དཔོན་དེ་ལ་དད་པ་འགྲོ་ས་ཅིག་དགོས་རེད། དད་པ་སོང་ཟེར་ཏེ། དད་པ་སོང་། དེ་ནས་མཁན་པོའི་ཚིག་གིས་བསྐོས། མཁན་པོའི་ཚིག་གིས་བསྐོས། ད་ཅི་མཁན་པོའི་ཚིག་བསྐོས་སོང་། ཨོ་འདི་ནང་ལ་ཚེ་དང་ལྡན་པ་འདི་ལ་ནང་ལ་ནི་སྐབས་སུ་ དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་ཞིག་སྐྱེས་གནང་བར་ཞུ་མཁན་པོས་ཚིག་གིས་བསྐོས་སོང་། འོ་ཚིག་ཟེར་ལས་ཚིག་ཟེར་མ་རེད། སྔགས་ཚིག་ཟེར་སྔགས་ཚིག་འོ་ཚིག་གིས་བསྐོས། ཚིག་གིས་བསྐོས་དང་། ཆོ་གར་མཁས་ཟེར་ཏེ་ད་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་འབོགས་ཆོག་ཐམས་ཅད་བློ་ལ་འདོན་རྒྱུ་བ་ཅིག་བྱས། 11་དང་ལྡན་ས་རེད། འོ་11་འོ་11་རེད་སོང་། 11་དང་ལྡན་སློབ་དཔོན་དང་། འོ་དེ་འདྲའི་གི་སློབ་དཔོན་ཅིག་དགོས་ཟེར། དགེ་ཚུལ་གྱི་སྡོམ་པ་ལེན་བྱས། ད་ཆོས་དྲུག་འདུག་པའི་སྤྱོད་ལམ་མཐུན། གྲངས་ཚང་ཆོས་ལྡན་དགེ་འདུན་དགོས་ཟེར། ད་དགེ་འདུན་ག་འདྲ་ག་འདྲ་དགོས་ཟེར་ན། དགེ་ཚུལ་འདུག་ཟེར་དེ་ལ་ད་དགེ་འདུན་ག་འདྲ་ག་འདྲ་ཚང་ཟེར་ན། དགེ་སློང་ཆོས་དྲུག་ལྡན་ཞེས་བྱ་ཅིང་ཡང་ཨ་རེ། དགེ་སློང་ཆོས་དྲུག་ལྡན་ཞེས། དེ་ནི་འདུག་པའི་སྤྱོད་ལམ་མཐུན་པ། དགེ་ཚུལ་སྡོམ་པ་འབོགས་པ་དེའི་ཚེ་ཡར་ལས་ད་བྱེད་ཡོད་མ་ད་ད་དེའི་གནས་སུ་ཡར་ལངས་བསྡད་པ་མ་ཡིན་པ་མ་འདུག་པ་སྤྱོད་ལམ་མཐུན་པ་ཞེས། ནི་གྲངས་ཚང་བ་བྱས། གྲངས་ཚང་བ་ཟེར་ཏེ་མ་མཐའ་ལ་བཞི་ཡིན་གཅིག་དགོས་ཨ་རེད། ང་གྲངས་ཚང་ཆོས་ལྡན། དགེ་འདུན་དགོས་ཟེར། དགེ་འདུན་ག་ཚོད་ཆོས་ག་ཚོད་ལྡན་འདུག་བརྒྱད་རེད་མི་འདུག་དགེ་སློང་ཆོས་དྲུག་བྱས། འདུག་པའི་སྤྱོད་ལམ་མཐུན་པ་བྱས། གྲངས་ཚང་བ་བྱས། འོ་ད་དེ་འདྲའི་གི་དགེ་འདུན། འོ་དེ་འདྲའི་དགེ་འདུན་དེ་བྱས་འོས་ཟེར། ད་བསྙེན་པར་རྫོགས་ག་ས་དེ་དགེ་ཚུལ་སྒྲུབ་དགོས། ད་ན་རྟེན་དགེ་ཚུལ་ཁོ་རང་རེད་བ། དགེ་ཚུལ་སྒྲུབ་མཁན་གྱི་རྟེན་ཁོ་རང་ག་འདྲ་དགོས་ཟེར་ན། ད་ལྟ་རབ་བྱུང་རེད་འདོད་མ་གཏོགས་དགེ་ཚུལ་རེད་འདོད་མ་རེད་བ། ཁོ་རང་ག་འདྲ་ཅིག་དགོས་ཟེར་ན། རྟེན་ལ་རྟེན་གྱི་ཁྱད་པར་དེ་ལ་ནི་རྟེན་ལ་ལུས་དང་བསླབ་ཚིག་དང་རྟགས་སམ་ཁྱད་པར་བཞི་ལྡན་དགོས་ཟེར། ཁྱད་ཆོས་བཞི་ལྡན། ཨ་རེད། ལུས་ག་འདྲ་ཞིག་དགོས་ཟེར་ན། ལུས་དེ་དག་ན་ཚོད་ལོན་པ་ཞིག་དགོས་ཟེར། ན་ཚོད། ཨ་རེད། དགེ་ཚུལ་སྒྲུབ་མཁན་དེ་མ་མཐའ་མ་མཐའ་ལ་ད་མདོ་རྩ་བའི་ནང་གསུངས་ན་ད་དེ་ཟིན་ད་ལོ་15་ལོན་པ་ཡིན་ན་ཟེར་གི་འདུག་གལ་སྲིད་ལོ་15་མ་ལོན་ན་བྱ་རོག་སྤྲོད་ནུས་པ་དགོས་ཀྱི་རེད་ཟེར་འདུག་ད་མ་མཐའ་མ་མཐའ་ལ་ག་འདྲ་ལོ་7་ལོན་དགོས་ཀྱི་འདུག་དགེ་ཚུལ་སྒྲུབ་པ་ལ། དགེ་ཚུལ་སྒྲུབ་པ་ལ་ལོ་7་ལོན་དགོས་ཀྱི་འདུག་གལ་སྲིད་ལོ་7་ལོན་པ་ཡིན་ན་བྱ་རོག་སྤྲོད་མི་ནུས་ན་ལོ་7་ལོན་ན་ལ་ཕན་གྱི་མི་འདུག་བ། ཨོ་ད་ལུས་དེ་འདྲ་ཅིག་དགོས་ཀྱི་རེད་དགེ་ཚུལ་སྒྲུབ་པ་ལ། སྤུ་རོ་ཕར་སྤྲོད་མི་ཐུབ་མཁན། སྤུ་རོ་སྤྲོད་མི་ཐུབ་མཁན་ཨ་ལི་སྤུ་རོ་ལ་གཞས་བཏང་མཁན་དེ་འདྲ་ཡིན་ན། ཨ་ནི། དེ་འདྲ་ཨོ་ད་ག་འདྲ། ལོ་7་ལོན་དགོས་ཀྱི་རེད། ལོ་7་ལོན་ན་ཡང་དེ་ནི་བྱ་རོག་སྤྲོད་མི་ནུས་ན་དེ་ནི་སྒྲུབ་མི་ཆོག་ཡིན་པ་རེད། ཨོ་ད་ལུས་ཀྱི་ཁྱད་པར་དེ་འདྲ་ཅིག་རེད། དེ་ལོ་7་དེ་ཡང་དེ་ནི་མངལ་ཤུལ་དང་ཨ་ནི་མངལ་དང་ཤུལ་གཉིས་ཀ་བརྩི་ཆོག་གི་རེད་བ། ལོ་7་ཟེར་མཁན་དེ། མ་ཡི་མངལ་ནང་ལ་ཟླ་བ་9་དང་ཞག་པོ་10་བསྡད་ཀྱི་ཡོད་རེད། ཨོ་དེ་བརྩི་ཆོག་གི་རེད། ཨ་ནི་ཟླ་ལག་གི་ཞག་པོ་10་ཨ་རེད། ཨོ་དེ་ཚོ་བརྩིས་པའི་ལོ་7་ལོན་ན་འགྲིག་གི་ཡོད་རེད། ནམ་རྒྱུན་ང་ཚོ་དགེ་སློང་ལ་དེ་ག་རེད། དགེ་སློང་ལོ་20་ལོན་ཟེར་དེ་ཡིན་ན་མ་གཞི་སོ་སོ་མ་ཡི་མངལ་ཕྱི་རོལ་དུ་བཙས་ནས་བརྩི་དགོས་པ་མ་རེད། མ་ཡི་མངལ་གྱི་ནང་ལ་ལོ་ཟླ་བ་9་མ་རེད། ན་འཇིག་རྟེན་ཡོངས་གྲགས་བྱས་ན་ཟླ་9་ངོ་10་རེད་བ། ཟླ་བ་9་དང་ཞག་པོ་10་བསྡད་ཀྱི་ཡོད་རེད་བ། ཨོ་དེ་བྱས། དེ་ནས་ད་ཟླ་བ་ཕྱེད་དང་གསུམ་གསུམ་ཡིན་ན་གཅིག་ཐོག་ལ་ཟླ་ལག་རེ་རེ་ཡོང་གི་ཡོད་རེད་བ། ཨོ་དེ་ཚོ་གང་ག་ཡར་བརྩིས་ན་འགྲིག་གི་ཡོད་རེད། ཨོ་དགེ་ཚུལ་ཡང་དེ་ནང་བཞིན་ཡིན་ཟེར་ཏེ་ལོ་7་ལོན་པ་དེ། ད་དངོས་གནས་བྱས་ན་ལོ་6་དང་ག་ཚོད་ཙམ་སྒྲུབ་ཆོག་གི་ཡོད་རེད། མ་བཙས་ནས། ཟླ་བ་9་མངལ་ནང་གནས་ཚར་བ། ད་དེ་བར་ཟླ་ལག་གཉིས་ཡོང་གི་རེད། ཟླ་ལག་གཉིས་ཡོང་གི་རེད། ལོ་6་ལ་ཟླ་ལག་གཉིས་ཡོང་གི་རེད། གཉིས་ཡོང་གི་རེད། ད་ལོ་6་ཟེར་བ་སྒྲུབ་ཆོག་ཡིན་ས་རེད། ང་ཚོ་མ་སྐྱེས་ནས་ཡིན་ད་ཡོངས་གྲགས་ཀྱི། འོ་ད་དེ་འདྲ་ཞིག་བརྩི་དགོས་ཀྱི་ཡོད་རེད་ད། འོ་རྟེན་ལ་ལུས་དང་། ད་བསླབ་ཚིགས་དང་ཟེར་ནས་བསླབ་ཚིགས་དེ་ག་འདྲ་ཞིག་དགོས་ཟེར་ན་དགེ་ཚུལ་གྱི་སྡེ་སྒྲུབ་པ་ལ་བསླབ་ཚིགས་ལ་དེ་ནི་དེའི་སྔོན་ལ་ཡ། འོ་ལགས་སོ། དགེ་བསྙེན་གྱི་སྡོམ་པ་སྒྲུབ་པ་དང་ནི་རབ་བྱུང་གི་སྡོམ་པ་སྔོན་དུ་སོང་བ་ཞིག་དགོས་བསླབ་ཚིགས། ཨ་རེ། ཁོ་དང་པོ་ཉིད་ནས་དགེ་ཚུལ་སྒྲུབ་བཞག་རྒྱུ་མི་འདུག་བ། སྔོན་ལ་དགེ་བསྙེན་སྒྲུབ། དེ་ནས་རབ་བྱུང་སྒྲུབ། དེ་ནས་གཞི་ནས་དགེ་ཚུལ་སྒྲུབ་པ་དེ་འདྲ་ཞིག་དགོས་པ་རེད་བསླབ་ཚིགས་དང་། རྟགས་ཟེར་ཏེ་རྟགས་དེ་ད་ལྟ་འདི་དེ་དགོས་ཟེར་རོ་ལགས་སོ། རྟགས་དེ་ད་ལྟ་འདི་དེ་རབ་བྱུང་གི་ཆ་ལུགས་ཅན་རོ། སྐྲ་དང་ཁ་སྤུ་དེ་ཚོ་བྲེགས། གོས་ངུར་སྨྲིག་གོན། ད་ཅི་དགེ་བསྙེན་སྒྲུབ་དུས་གོས་དཀར་པོ་གོན་སྒྲུབ་ཆོག་གི་ཡོད་རོ། འོ་ད་ཆོས་གོས་དང་དེ་ཚོ་གོན་ནས་དེ་ནི་རབ་བྱུང་གི་ཆ་ལུགས་ཡོད་རྟགས་ཆ་ལུགས་ཅན་ཅིག་དགོས། ད་བསམ་པ་དེ་ག་འདྲ་དགོས་ཟེར་ན་བསམ་པ་དེ་ད་དགེ་ཚུལ་སྡོམ་པ་ལེན་ཡག་དེ་ང་ཚོས་ད་སྡོམ་པ་དེ་དཔེར་ན་ངེས་པ་ལྔ་བྲལ་གྱི་ལེན་བསམ་པ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ངེས་པ་ལྔ་བྲལ་རེད་བ། ཡུལ་དུས་གནས་སྐབས་སེམས་ཅན་ཡན་ལག་ཟེར་ངེས་པ་ལྔ་ཡོད་རེད་བ། ངེས་པ་ལྔ་གང་རུང་མ་ཡིན་གྱི་ངེས་པ་ལྔ་དང་བྲལ་བ་ཞིག་དགོས་ཀྱི་རེད། ང་ཚོ་དགེ་སློང་སྡོམ་པ་ཡིན་ན་ག་རེ་ཡིན་ན་ངེས་པ་ལྔ་བྲལ་ཞིག་དགོས་ཀྱི་ལེན་དགོས་ཀྱི་རེད་བ། ད་དེ་ཚོ་གཤམ་ལ་སྐད་ཆ་ཡོང་གི་རེད་ད། འོ་བསམ་པའི་ཁྱད་པར་དེ་དེ་འདྲས་ཅིག་དགོས་ཡོད་ཟེར་རེད་བ། ཁྱད་པར་བཞི་ལྡན་དགོས། ད་ཆོ་ག་ད་ལེན་པའི་ཆོ་ག་དེ་ག་འདྲ་ཞིག་ཡོད་ཟེར་ན། ལེན་པའི་ཆོ་ག་དེ་ལ་ནི་ཆོ་ག་དེ་ལ་ནི་སྦྱོར་བ་དངོས་གཞི་མཇུག་གསུམ་ཡོད། ཆོ་ག་སྦྱོར་དངོས་མཇུག་གསུམ་ལས། ད་སྦྱོར་བའི་ཆོ་ག་དེ་ཞོག་ཟེར་ན་སྦྱོར་བའི་ཆོ་ག་དེ་ དགེ་བསྙེན་གྱི་སྡོམ་པ་སྒྲུབ་པ་དང་རབ་བྱུང་གི་སྡོམ་པ་སྒྲུབ་པ་དེ་དགེ་ཚུལ་གྱི་སྦྱོར་ཆོག་ཡིན། རེད་བ། དགེ་བསྙེན་རབ་བྱུང་སྦྱོར་ཆོག་དང་། ད་དངོས་གཞིའི་ཆོ་ག་ག་རེ་ཟེར་ན། དངོས་གཞི་སྐྱབས་འགྲོ་སྔོན་བཏང་ནས། སྔགས་ཚིག་ལན་གསུམ་དགེ་བསྙེན་བཞིན། ཨ་རེད། ཨོ་ཡ། དངོས་གཞི་དེ་ལ་ནི་སྐྱབས་འགྲོ་སྔོན་བཏང་ནས། ད་ཅི་དགེ་བསྙེན་གཅིག་པ་རེད་ད། དགེ་བསྙེན་དང་དགེ་ཚུལ་སྡོམ་པ་གཉིས་པོའི་སྒྲུབ་སྟངས་དེ་ཁྱད་པར་འཇུག་དེ་ཁྱད་པར་ག་རེ་ཡོད་ཟེར་ན། བདག་དགེ་བསྙེན་དུ་གཟུང་དུ་གསོལ་ཟེར། བདག་དེ་ནི་བཙུན་པས་དགེ་ཚུལ་དུ་གཟུང་དུ་གསོལ། ཁྱད་པར་མ་དེ་བཞིན་གཅིག་པ་གཅིག་རྐྱང་རེད་དོ། ཨ་རེད། རེད་བ། དགེ་བསྙེན་གྱི་དེར་ད་ག་འདྲ་ཅེས་ལན་གསུམ་ལེན་དགོས་རེད་བ། ལན་གསུམ་ལེན་དུས་དགེ་བསྙེན་གྱི་དེ་དང་པོ་གཉིས་ཀྱི་སྐབས་སུ་དེ་ནི་བཙུན་པས་དེ་ནི་དགེ་བསྙེན་དུ་རེད་བ། བདག་དགེ་བསྙེན་དུ་བཙུན་པས་གཟུང་དུ་གསོལ་ཟེར། དང་པོ་གཉིས་སྐབས་སུ་ཨོ་དེ་ལབ་དགོས་རེད། གསུམ་པའི་སྐབས་སུ་བདག་དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ་ཟེར་གྱི་རེད། དགེ་བསྙེན་གྱི་སློབ་དཔོན་དེ་གསུམ་པའི་ཚེ་ན་རིག་གི་རེད། ད་དགེ་ཚུལ་གྱི་དེ་ལ་དང་པོ་ནས་སློབ་དཔོན་ཟེར་ལབ་ན་རིག་གི་རེད། སློབ་དཔོན་རེད་ཚར། མ་རེད་མ་རེད། འདི་ད་ལྟ་མཁན་པོ་ཁོ་རང་མ་གྲུབ་པ་ཡིན་ཙང་སློབ་དཔོན་ཟུར་དུ་རེད་བ། སློབ་དཔོན་ཟུར་དུ་ཡིན་ཙང་དང་པོ་གཉིས་ལ་བཙུན་པ་ཟེར་ལབ་དགོས་རེད། གསུམ་པ་དེ་ལ་ནི་བདག་དགེ་ཚུལ་དུ་སློབ་དཔོན་གྱིས་གཟུང་དུ་གསོལ། ཨོ་དེ་སྔགས་ཚིག་བརྗོད་སྟངས་དེ་ཚོ་སྐྱབས་འགྲོ་བྱེད་སྟངས་གཅིག་པ་རེད། འདི་ན་དེ་ཟིན་ཏོ། སྔགས་ཚིག་ལན་གསུམ་དགེ་བསྙེན་བཞིན་གསན་ཏོ། ད་མཇུག་གི་ཆོ་ག་རེད། མཇུག་ཆོག་དུས་གོ་བསླབ་བྱ་ལ། རག་དོགས་གཅོད་སྤོང་གདམས་ངག་བརྗོད། ད་མཇུག་གི་ཆོ་ག་དེ་ལ་ག་རེ་ཡོད་ཟེར་ན། དུས་གོ་གཅོད་པ་དང་བསླབ་བྱ་གཅོད་པ་གཉིས་ཡོད་ས་རེད། རེད་བ། ཨོ་ད་དུས་གོ་གཅོད་པ་ཟེར་བ། ད་དུས་གོ་གཅོད་པ་འདི་ནི་ཁྱེད་རང་ད་དཔེར་ན་ད། དཔེར་ན་འདི་ཟེར་བ་རེད། ད་དང་པོ་ང་ཚོ་འདི་གཅིག་པུ་འདྲ་བ་བརྗོད་པ་ཡིན་ན། དང་པོ་ད་ལྟ་འདི་གི་དུས་ཚོད་ལྟ་ས་གྲིབ་ཚད་ལྟ་ཡ་བརྗོད་ར། གྲིབ་ཚད་ལྟ་ཡ་གི་ནི་སོར་བཞི་ཡོད་མཁན་ཤིང་བརྗོད་ར་བ། ཨོ་དེ་སོར་གྲིབ་མ་སོར་བཞི་སོར་བཞི་ད་ག་འདི་གྲིབ་མ་སོར་བཞི་འདུག་ན་དེ་ལ་ད་སྐྱེས་བུ་གཅིག་ཟེར་གྱི་རེད། སྐྱེས་བུ། སྐྱེས་བུ་གཅིག་ཟེར་གྱི་རེད། ད་གྲིབ་མ་གསུམ་འདྲ་པོ་གཉིས་འདྲ་པོ་དེ་འདྲ་མ་གཏོགས་མི་འདུག་ན་དེ་ལ་རྐང་པ་ཟེར་གྱི་རེད། རྐང་པ། ཨོ་ད་དེ་འདྲ་ཅིག་དེ་འདྲ་ཅིག་ལ་དེ་ཁྱོད་རང་ད་དགེ་ཚུལ་གྲུབ་པ་རེད་ཟེར། ད་དགེ་ཚུལ་གྱི་དུས་གོ་གཅོད་ན་དགེ་ཚུལ་གྲུབ་པ་རེད་ཟེར། ད་དེ་འདྲ་ཅིག་ན་དེ་ཡང་དེ་ནས་ང་ཚོ་ཉིན་མཚན་གྱི་ཆ་གཉིས་ཡོད་པའི་ནང་ལ་དེ་ནི་ཉི་མའི་གུང་ཡིན་ན་ཉི་མའི་གུང་། མཚན་མོའི་གུང་ཡིན་ན་མཚན་མོའི་གུང་རེད་ཟེར། ད་ཉི་མའི་ཆ་དེ་ལ་ཆ་14་ནས་ཕྱེ་བ། སྐྱ་རེངས་ཤར་དང་ཉི་མ་མ་ཤར་ཞིག་རྒྱལ་ཆ་ཞི་ཆ་ཤར་དང་སྔ་དྲོ་དང་གུང་མ་ཡོལ་དང་སེམས་དེ་ལྟར་ཉི་མའི་གུང་དེ་ལ་ཡང་དུས་ཚོད་ཆ་བརྒྱད་ནས་ཅིག་ཕྱེ་ནས། འོ་ད་ཆ་འདི་འདྲས་ཅིག་ལ་ཁྱེད་རང་དེ་ནི་དགེ་ཚུལ་གྲུབ་པ་རེད། རེད་བ་ད། དེ་ནས་ད་ཉིན་མཚན་ཆ་དེ་ལ་ལྟོས་ས་ན་ད་འདི་ཟླ་བ་འདི་འདྲས་ཅིག་རེད་ཟེར་བ། ཟླ་བ་འདི་འདྲས་ཅིག་ལ་ད་ཁྱེད་རང་རབ་ཏུ་བྱུང་བ་རེད་ཟེར་བ། ཟླ་བ་མ་རེད་ཡ། ཨ་ལི་ཟླ་བ་ཡར་ངོ་མར་ངོ་གཉིས་ཀྱི་ནང་ལས་ཡར་ངོ་རེད་ནས་ཡར་ངོ་མར་ངོ་རེད་མར་ངོ་དེ་ལབ། དེ་ནས་ཟླ་བ་དེ་གི་མིང་བཏགས། ད་ནི་ཟླ་བ་དེ་མིང་བཏགས་ཚར་ཚེ་ནི་དེ་ལ་ཡང་ནི་དུས་ཚིགས་དེ་ལ་འདུལ་བ་ནས་བཤད་པའི་དུས་ཚིགས་དེ་ལ་དུས་ཚིགས་གསུམ་ཕྱེ་ཚུལ་བཞི་ཕྱེ་ཚུལ་ལྔ་ཕྱེ་ཚུལ་སྦྱོར་བ། འོ་དེའི་ནང་ལ་ད་དུས་ཚིགས་འདི་འདྲས་ཅིག་རེད། ད་དེ་ནང་ལ་ཡང་ལོ་འདི་འདྲས་རེད་ཟེར། ལོ་12་ནང་ལོ་འདི་འདྲས་ཅིག་རེད་ཟེར། འོ་ད་དེ་བརྗོད་དགོས་པ་རེད། འོ་དེ་བརྗོད་ཡ་དེ་ལ་ནི་དུས་གོ་གཅོད་པ་ཟེར། དེ་ག་རེའི་ཆེད་དུ་བརྗོད་ཀྱི་ཡོད་རེད་ཟེར་ན། རྒན་གཞོན་ལྟ་ཡ་རེད་བ། ད་རྒན་གཞོན། ཨ་རེ། དགེ་ཚུལ་ཡིན་ན་ལ་ཁོང་ང་ཚོ་རྒན་གཞོན་བརྩི་དགོས་རེད་བ། གང་ལྟར་རྒན་པ་དེ་ཁོས་སོ་སོའི་ལྟག་ལ་བསྡད་དགོས་རེད། ཁ་ལག་འདྲ་ཞིག་བཏང་བྱས་ན་རྒན་པ་དེ་གིས་སྔོན་བླུགས་བཅུག་དགོས་རེད་བ། དེ་འདྲ་བྱས་ནས་ད་ཁོང་ཚོ་གཅིག་གཅིག་ལ་དེ་ཕྱག་འཚལ་བ་འདྲ་བོ་དེ་འདྲ་དགོས་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་གཞན་འོ་དེ་འདྲ་རྒན་གཞོན་བརྩི་དགོས་རེད་བ། དེ་འདྲ་ཧ་གོ་ཡག་ཆེད་དུ། ད་དེ་ང་ཚོས་བརྗེད་འགྲོ་གི་རེད་མ་གཏོགས་སོ་སོ་གི་ཨ་ལི། ད་ང་ཚོ་མི་གསུམ་གསུམ་དགེ་ཚུལ་མཉམ་དུ་སྒྲུབ་པ་ཡིན་ན་ཁོང་ཚོ་རྒན་གཞོན་གཅིག་པ་རེད། རྒན་གཞོན་གཅིག་པ་རེད། དེ་གྲལ་མགྱོགས་གྲལ་ཡིན་ཟེར་ནས་སུ་ངན་ལས་དེ་བསྡད་ཞིག་ཟེར། གཞན་དེ་འཇིག་གི་ཁོ་རང་ཆུ་ཚོད་སྐར་མ་རབ་གཅིག་ངན་དེ་ག་འདྲ་རྒྱུ་འདུག་དེ་ངན་ལ་བསྡད་དགོས་རེད། དེ་འདྲ་གི་ལྟ་ས་རེད། ད་དེ་ནི་དུས་གོ་གཅོད་ཡ་དེ། འདི་མཇུག་ཆོག་དེ་ལ་དུས་གོ་ཟེར་གྱི་འདུག་ད་བསླབ་བྱ་དེ་ལ་ནི་དགེ་ཚུལ་བསླབ་བྱ་དེ་ལ་སྤྱིར་བཏང་ན་བླངས་འདས་36་ཟེར་མང་པོ་ཡོད་རེད་དེ། གཙོ་བོ་གཙོ་བཏང་དེ། དངོས་བླངས་བཅུ་དེ། ཨ་རེ་དགེ་ཚུལ་གྱི་དངོས་སུ་ཁས་བླངས་ཡག་གི་དངོས་བླངས་བཅུ་ཟེར་མཁན་དེ། འོ་དེ། དེ་བརྗོད་དགོས། ད་ཁྱོད་རང་བསྲུང་བྱ་འདི་དང་འདི་རེད། དགེ་ཚུལ་སྒྲུབ་ས་ནས། རེད་བ། ད་ག་རེ་ཟེར་རྩ་བ་བཞི་དང་ཡན་ལག་དྲུག་ཟེར་མཁན་དེ་ཨ་རེ། རྩ་བ་བཞི་དང་ཡན་ལག་དྲུག་བཅུ་པོ་དགེ་ཚུལ་སྡོམ་པའོ་ཟེར་ཡ་འདི་རེད་བ། འོ་དེ། འོ་དེ་བརྗོད་དགོས་ད་དེ། འདི་དུས་གོ་དེ་ཡང་གཅིག་པུ་གི་བརྗོད་དགོས་འདུག་དུས་གོ་དེ་ཡང་དུས་གོ་གཅོད་མཁན་ལོགས་སུ་བསྐོ་དགོས་འདུག་ད་ཅི་དགེ་ཚུལ་སློབ་དཔོན་དེ་རེད་མི་འདུག་བ། ད་འདི་གདམས་ངག་འདི་དགེ་ཚུལ་སློབ་དཔོན་དེ་གིས་བརྗོད་དགོས་འདུག་བསམ། དགེ་ཚུལ་སློབ་དཔོན་དེ་གིས། འོ་ད་དེ་འདྲ་བྱེད། རག་དོགས་གཅོད་སྤོང་གདམས་ངག་བརྗོད། ད་འདི་ནི་མ་དེ་ཞར་བྱུང་ར། ད་དེ་བཤད་དེ་དེ་ཞར་བྱུང་དེ་ལ་ག་རེ་ཟེར་ན། ཞར་བྱུང་བླ་མའི་རྣམ་གཞག་བཤད་པ་ལ། རབ་བྱུང་དགེ་སློབ་བསྙེན་རྫོགས་མཁན་པོ་གསུམ། དགེ་བསྙེན་གཉིས་ནས་དགེ་ཚུལ་གསར་འདོན་ལས་ཕྲན་ལོ་ནས་སྤྱིར་གྱི་སློབ་དཔོན་བརྒྱད་ཟེར། ད་སྤྱིར་བཏང་བྱས་ན་མཁན་པོ་གསུམ་དང་སློབ་དཔོན་བརྒྱད་བྱས་ནས་མཁན་སློབ་11་ཟེར་གྱི་ཡོད་རེད། འདུལ་བ་ནས་བཤད་པའི། ཨ་རེད། རེད་བ། འདུལ་བ་ནས་བཤད་པའི་ནི་མཁན་པོ་གསུམ་དང་སློབ་དཔོན་བརྒྱད་བྱས་ནས་མཁན་སློབ་11་ཡིན་ཟེར་གྱི་ཡོད་རེད། ད་མཁན་པོ་གསུམ་དེ་ག་རེ་ཟེར་ན་རབ་བྱུང་ཟེར། རབ་བྱུང་མཁན་པོ་བྱས། དགེ་སློབ་ཟེར་དེ་དགེ་སློབ་མ་ཟེར་གྱི་ཅིག་ཨ་རེད། ཨོ་དགེ་སློབ་མ་སྒྲུབ་མཁན་དེ་དེ་ལ་དགེ་སློབ་མ་ཡི་མཁན་པོ་ཟེར་གྱི་ཡོད། དེ་ནི་བསྙེན་རྫོགས་ཀྱི་མཁན་པོ་བྱས་རེད་བ། འོ་དེ་གསུམ་དེ་རེད། བསྙེན་རྫོགས་མཁན་པོ་དེ་ལ་ནང་གསེས་ནི་ཕ་ཡི་བསྙེན་རྫོགས་དང་མ་ཡི་བསྙེན་རྫོགས་ཡོད་རེད་དེ་གཉིས་ཀ་བསྙེན་རྫོགས་མཁན་པོ་གཅིག་པ་རེད་བ། འོ་དེ་ཅི་དེ་དེ་གསུམ་པོ་དེ་ལ་མཁན་པོ། མཁན་པོ་གསུམ་ཟེར། ད་དེ་སློབ་དཔོན་བརྒྱད་དེ་ག་རེ་ཟེར་ན་དགེ་བསྙེན་ཟེར་ཨ་མདོ། དགེ་བསྙེན་སློབ་དཔོན་བྱས། བསྙེན་གནས་སློབ་དཔོན་བྱས། དགེ་ཚུལ་སློབ་དཔོན་བྱས། གསང་སྟོན་སློབ་དཔོན་བྱས། ལས་ཀྱི་སློབ་དཔོན་བྱས། འཕྲིན་གྱི་སློབ་དཔོན་བྱས། ཀློག་པའི་སློབ་དཔོན་བྱས། ནི། གནས་ཀྱི་སློབ་དཔོན་བྱས། བརྒྱད་རེད་སོང་། ད་ཧ་གོ་མ་གོ་མི་འདུག་མི་འདུག་དགེ་བསྙེན་ཟེར་དུས་དགེ་བསྙེན་སློབ་དཔོན་དགེ་བསྙེན་སྒྲུབ་མཁན་དེ་རེད་བ། བསྙེན་གནས་ཟེར་དུས་བསྙེན་གནས་སྒྲུབ་མཁན་དེ་རེད་བ། དགེ་ཚུལ་ཟེར་དུས་ད་ལྟ་ང་ཚོ་དགེ་ཚུལ་སྒྲུབ་མཁན་སློབ་དཔོན་དེ་རེད་བ། གསང་སྟོན་སྟོན་པ་ཟེར་དུས་བར་ཆད་དྲི་མཁན་དེ་རེད་བ། ཨ་རེད། དེ་ད་བསྙེན་རྫོགས་ཀྱི་ཚད་ལ་རེད་བ། གསང་སྟོན་སྟོན་དང་། ལས་ཟེར་མཁན་དེ་ལས་ཀྱི་སློབ་དཔོན་ཟེར་མཁན་དེ་ད་འདི་དེ་རེད་བ། བསྙེན་རྫོགས་ཀྱི་ད་འདི། བསྙེན་རྫོགས་ཀྱི་ད་འདི་གསོལ་བཞིའི་ལས་འཇོན་མཁན་དེ་རེད་བ། ཨ་རེད། དཔེར་ན་མཁན་སློབ་སྦྲགས་མ་ཡིན་ན་ནི་མཁན་སློབ་སྦྲགས་མ་ཡིན་ན་ནི་མཁན་པོ་དང་ལས་ཀྱི་སློབ་དཔོན་གཉིས་ཀ་རེད་འགྲོ་བ། མཁན་སློབ་སྦྲགས་མ་མིན་ན་མཁན་པོ་ལོགས་སུ་བྱས་ནས་ནི་ད་ལྟ་མ་ལས་འཇོན་མཁན་དེ་ལ་ལས་ཀྱི་སློབ་དཔོན། ཨ་རེད། ད་འཕྲིན་གྱི་སློབ་དཔོན་ཟེར་མཁན་དེ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་དུས་ཡར་མར་ལན་སྐྱེལ་འགྲོ་དགོས་ཀྱི་ཨ་ཡོད། བུ་མོ་ཆོས་སྐྱིད་མ་བསྙེན་པར་རྫོགས་ནས་ཡར་མར་ལན་སྐྱེལ་འགྲོ་དགོས་ཀྱི་ཨ་ཡོད། འོ་དེ་ལ་འཕྲིན་གྱི་སློབ་དཔོན། དེ་ནི་ཀློག་པའི་སློབ་དཔོན་ཟེར་མཁན་དེ་ད་དཔེ་ཆ་ལམ་གྱི་སློབ་དཔོན་དེ་རེད། དེ་དེ་ནི་ད་ག་ད་བ་སངས་རྒྱས་ཀྱི་བཀའ་འོང་དེའི་དགོངས་འགྲེལ་གང་ཡང་རུང་བ་ད་ཚིགས་སུ་བཅད་པ་ཅིག་ཀློག་པའི་བསམ་པས་ཀུན་ནས་བསླངས་ཏེ་ལན་གསུམ་བསླབས་ཟེར་ན་དེ་གི་ཀློག་པའི་སློབ་དཔོན་རེད་འགྲོ་རེད། གནས་ཀྱི་སློབ་དཔོན་ཟེར་མཁན་དེ། གནས་ཀྱི་སློབ་དཔོན་ཟེར་མཁན་དེ་ད་སོ་སོ་གི་གཅིག་པུ། བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་སའི་གི་མཁན་པོ་དེ་ཡོད་ན་གནས་ཀྱི་སློབ་དཔོན་ཟེར་ལོགས་སུ་མི་དགོས་རེད། རེད་བ། དགོན་པ་དེ་ནང་ལ། སོ་སོ་གི་མཚམས་དེ་ནང་ལ་སོ་སོ་དགེ་སློང་སྒྲུབ་ས་གི་དེ་མཁན་པོ་དེ་ཡོད་ན་གནས་ཀྱི་སློབ་དཔོན་ཟེར་མཁན་ལོགས་སུ་མི་དགོས་རེད། དེ་མེད་ན་དེ་ནི་དགེ་སློང་གཞན་དག་ཅིག་ལ་ད། དགེ་སློང་གཞན་དག་ཅིག་ལ་དེ་ནི་གནས་ཀྱི་སློབ་དཔོན་བྱེད་རོགས་བྱེད་ཟེར་གནས་བཅུའི་ཆོ་ག་ཟེར་མཁན་ཅིག་བྱེད་ཀྱི་འདུག་ཨ། ཨོ་གནས་བཅུའི་ཆོ་ག་ཟེར་མཁན་དེ་བྱས་ནས་ཁྱེད་རང་ངའི་གནས་ཀྱི་སློབ་དཔོན་བྱེད་རོགས་བྱེད་ཟེར་ནས་ཨོ་དེ། སྐོར་ལ་གནས་བཅུའི་ཆོ་ག་བྱས་ནས་དེ་དེའི་སློབ་དཔོན་རེད་འགྲོ་གི་རེད། ད་ག་ད་ཉི་མ་རེ་རེ་ལ། ང་ཚོ་དེ་མ་ཚད་བྱ་བ་ཆོག་གི་རེད་མ་རེད་ཟེར་ལན་གསུམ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 ་དྲན་འགྲོ་གི་རེད། ད་དངོས་གནས་བྱས་ན། རེད་བ། ད་གློ་བུར་གྱི་བྱ་བ་དེ་འདྲ་ཡིན་ན། གློ་བུར་གྱི་བྱ་བ་གལ་ཆེན་པོ་དེ་འདྲ་ཡིན་ན་ཁོ་རང་ཁ་ཐུག་ཁ་ཐུག་དྲི་དགོས་ཀྱི་རེད་ད། ང་འདི་ཆོག་གི་རེད་ད་ཆོག་གི་མ་རེད་ད་ཟེར་བ་དེ་གློ་བུར་གྱི་བྱ་བ་ག་རེ་བྱས་ན་དེ་ག་དུས་ཡིན་ན་དྲི་དགོས། རྒྱུན་གྱི་ནམ་ཞག་རྒྱུན་དུ་ང་ཚོ་བྱ་བ་དེ་ཚོ་ཉི་མ་རེ་ལན་གསུམ་གསུམ་གསུམ་དྲི་དགོས་ཟེར། འོ་དེ་དྲི་ས་དེ་ལ་གནས་ཀྱི་སློབ་དཔོན། འོ་ད་དེ་ང་ཚོས་ད་བཀྱག་ཟིན་པ་རེད་འདོད་དེ། དེང་སང་ང་ཚོ་ད་དེ་འདྲ་ཅིག་ཡོད་མ་རེད། ཁ་ཤས་ཟེར་ན་སོ་སོའི་དཔེ་ཆ་ལམ་གྱི་ད་དེ་ཚོ་གི་གནས་ཀྱི་སློབ་དཔོན་གོ་ཆོད་རེད། ང་ཚོ་ལ་གནས་མེད་ཉེས་ཆད་སྐྱེ་གི་མ་རེད་ཟེར་ནས་ཅིག་དེ་འདྲ་གསུང་དུས་དེ་འདྲ་འདུག་བ། གཞན་ང་ཚོ་འདི་འདྲ་གནས་བཅུའི་ཆོ་ག་བྱེད་མཁན་དེ་བྱས་ནས་ཀྱི་ང་ཚོ་གནས་ཀྱི་སློབ་དཔོན་དེང་སང་བསྟེན་ལུགས་སྲོལ་མི་འདུག་བ། ཨ་ནི་སོ་སོ་གི་བསྙེན་རྫོགས་མཁན་པོ་དེ་ནི་མཚམས་དེ་ན་དེ་ཡོད་པའི་ཁྱབ་པ་ཡོད་མ་རེད་བ། འོ་དེ་ན་ང་ཚོ་གང་ག་རྟག་པར་ཞིག་གནས་མེད་ཉེས་ཆད་སྐྱེ་གི་རེད་ཟེར་ན། དངོས་གནས་བྱས་ན་གནས་ཀྱི་སློབ་དཔོན་མེད་ན་ཉི་མ་རེ་རེ་གི་སྐྱ་རེངས་རེ་ཞག་རེ་རེ་གི་འདས་ནས་སྐྱ་རེངས་རེ་ཤར་བ་དེ་གནས་མེད་ཉེས་ཆད་སྐྱེ་གི་ཡོད། ལྟུང་སྐྱེ་གི་ཡོད་རེད། འོ་ད་དེང་སང་དེ་བྱས་ཏེ་ང་ཚོ་ད་དཔེ་ཆ་བསླབ་པའི་གི་སློབ་དཔོན་དེ་གི་གོ་གནས་མེད་ཉེས་ཆད་འཁེལ་གི་རེད་ཟེར་དེ་འདྲ་མ་གོ་ཁྱེད་ཚོས་ད་མ་དེ་གི་དེ་འདྲ་གསུངས་འདུག་དེ་དེ་ད་དེ་འདྲ་ཡིན་ན་གང་ཡིན་ནི་མི་ཤེས། ཨོ་སྤྱིར་གྱི་སློབ་དཔོན་བརྒྱད་ཟེར། ད་ཨ་ན་འདི་གི་དངོས་བསྟན་གྱི་ད་ཅི་ང་ཚོ་འགྲོ་བ་དེ་རེད། ད་སློབ་དཔོན་ལྔ་རེད་སོང་། ཨ་རེད། དངོས་བསྟན་གྱི་དེ་ལ་སློབ་དཔོན་ལྔ་དང་མཁན་པོ་གཉིས་མ་བསྟན་མ་སོང་། དངོས་བསྟན་རབ་ཏུ་བྱུང་དང་བསྙེན་རྫོགས་ཀྱི་མཁན་པོ་གཉིས་དང་། རབ་བྱུང་མཁན་པོ་བསྟན་སོང་། བསྙེན་རྫོགས་ཀྱི་མཁན་པོ་དེ་བཤད་སོང་། ད་མཁན་པོ་གཉིས་དང་སློབ་དཔོན་རྣམ་པ་ལྔ། ད་སློབ་དཔོན་རྣམ་པ་ལྔ་ད་ཅི་དངོས་བསྟན་གྱི་སློབ་དཔོན་ལྔ་དེ་ག་རེ་རེད་ཟེར་བ། དགེ་ཚུལ་སློབ་དཔོན་བྱས། གསང་སྟོན་སློབ་དཔོན་བྱས། ལས་ཀྱི་སློབ་དཔོན་བྱས། གནས་ཀྱི་སློབ་དཔོན་བྱས། ཀློག་པའི་སློབ་དཔོན། འོ་དེ་ལྔ་དེ་དངོས་སུ་བསྟན་སོང་། འོ་དེ་ལྔ་དེ་བསྟན་མ་གཏོགས་ཅིག་དགེ་བསྙེན་གྱི་སློབ་དཔོན། བསྙེན་གནས་ཀྱི་སློབ་དཔོན། འཕྲིན་གྱི་སློབ་དཔོན། འོ་དེ་བསྟན་མ་སོང་། ད་དེ་ག་རེ་ཡིན་ཟེར་ན་ཡ། དེ་མདོ་རྩ་བའི་དངོས་སུ་མ་བསྟན་དགོས་ག་རེ་ཡིན། ད་འཕྲིན་གྱི་སློབ་དཔོན་དེ་བསྟན་མི་དགོས་རེད། འཕྲིན་གྱི་སློབ་དཔོན་ཟེར་མཁན་གྱི་ད་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེ་ཀོ་སྐབས་སྐབས་འདྲ་མ་ཟེར་ཞེ་དྲག་ཡོད་མ་རེད་བ། ཨ་རེད། ཕལ་ཆེར་མངོན་སྤྱོད་ཚན་འདྲ་པོ་ད་དེ་འདྲ་མ་ཟེར་ཡོད་མ་རེད་བ། དེ་མེད་ཚེ་ད་མི་དགོས་ཅེ། ད་དགེ་བསྙེན་གྱི་སློབ་དཔོན་དང་བསྙེན་གནས་སློབ་དཔོན། ད་དགེ་བསྙེན་གྱི་སློབ་དཔོན་དེ། བསྙེན་གནས་སློབ་དཔོན་དེ་ང་ཚོས་ད་ཕལ་ཆེར་བསྟེན་དགོས་ཡོད་མ་རེད། ང་ཚོ་བསྙེན་གནས་ག་ཡི་སྒྲུབ་དགོས་མ་རེད་བ། འདི་པའི་སྡོམ་པ་གསུམ་སྡོམ་གསུམ་ཡང་རིམ་གྱིས་བླང་དབང་དུ་བྱེད་ཀྱི་རེད་བ། ད་དགེ་བསྙེན་གྱི་སློབ་དཔོན་དེ་ང་ཚོ་ལ་དགོས་ཀྱི་ཡོད་དེ། དགེ་བསྙེན་སློབ་དཔོན་དེ་མ་ཤེས་པ་དེ་ག་རེ་ཡིན་ཟེར་ན། དགེ་བསྙེན་གྱི་སློབ་དཔོན་དེ་དེ་མ་ཐག་ཏུ་རབ་བྱུང་གི་མཁན་པོ་འབྱུང་མཁན་ཡིན་ཙང་།